following too, particularly WA with the focus, with several fires burning across the state. Meanwhile, on the east, more storms. So today, the focus southeastern Queensland, northeastern New South Wales, southeastern New South Wales. And so watch for warnings from the Bureau. We're talking about the potential for heavy falls, damaging winds, large hail. But from here, conditions will ease. We'll still see some showers here and there, but things very much more settled, at least for a couple of days, until another round of wet and stormy weather starts to develop, particularly in southeastern Queensland, late in the weekend and into early next week. So 2024 could start stormy for many in that region, and we've got some big falls through the week ahead. The capitals for tomorrow, though, looking much more settled than today. We've got a fine one for Brisbane. It's heading to 36, 30 in Sydney, clear skies for you, and in Canberra, where you're looking for a top of 28. Melbourne, the cricket no longer affected by rain delays, looking for a cloudy 21 degrees. A couple of showers still around for Hobart, though, 21 there too. Adelaide's looking for a fine 29, 30 in the west for Perth. Nighttime, we've got some showers, but ཨོ་ཚང་མ་ལོ་ལ་འཚམས་འདྲི་བདེ་ལེགས་ཞུ་ཡིན། ད་དེ་རིང་ང་ཨ་ནི་ད་དེ་ཐང་ལ་ཡོང་བྱས་ཚང་མ་ཨ་ནི་ད་ལྟ་ཡེ་ཤུ་གི་དུས་ཆེན་དེ་བཞག་བྱས་ཨ་ནི་ངའི་བསམ་པ་ལ་བོད་པ་ཕྱི་རྒྱལ་ནས་ཡོང་མཁན་ཚང་མ་གུང་སེང་བསྡད་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཁ་ཤས་ད་ཚོང་ཁང་དང་ཟ་ཁང་ཡོད་མཁན་དེ་ཚོ་ཕལ་ཆེར་བྲེལ་བ་ཡིན་གྱི་རེད་མ་གཏོགས་གཞན་པ་མང་ཆེ་བ་ཚོང་ཁང་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་དེ་འདྲ་སོང་ཙང་ཡ་ཨ་ནི་ང་ད་རེས་ཕྱི་ནང་ལ་ད་གུང་སེང་འདྲ་བོ་འགྲོ་བྱས་ཨ་ནི་ཕྱི་ལོགས་ལ་འགྲོ་ཚུར་སླེབས་བྱས་ལྷོད་ལྷོད་བྱས་བསྡད་བསྡད་ཡོད། ཨ་ནི་ངས་ག་རེ་བསམ་སོང་ལབ་ན་ད་ལྟ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དཀའ་ངལ་མང་པོ་ཅིག་ནི་གང་ལ་མ་བཟོས་ནི་ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་ད་ང་རང་སྤྱི་ཚོགས་ནང་ལ་ཆོས་བཤད་ལུང་བཤད་བྱེད་མཁན་མང་པོ་རེད། ཨ་ནི་སྐད་ཆ་ཅིག་ཡིན་ལ་མེད་ལ་ཨ་ནི་དྲང་པོ་མེད་པ་བཤད་མཁན་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ངེད་ཀྱི་ད་ད་ལྟ་དར་ནག་འདི་གས་ཀྱི་དང་མི་ཚང་མ་མི་མང་པོ་ཞིག་ཡ་ནི་ད་ད་ལྟ་ཨ་ནི་སུ་ནོ་ཨ་ནུ་ཐ་ལ་དང་ཨ་ནི་ད་སུ་ནོ་ཨ་ནུ་ཐ་ལ་ཡིན་ན་ཅིག་མིན་ན་སུ་ནོ་ཨ་ནུ་ཐ་ལ་ཅིག་ན་ཅིག་ཡིན་པ་ཡིན་པ་ན་ང་རང་ཚོ་གི་ཉམས་པ་སླར་གསོ་གི་ད་ད་ལྟ་ད་ལོ་གསུམ་བཞི་གི་རིང་ག་ལ་ཡ་ཁོ་རང་གི་ཨ་ནི་ཚོགས་གཙོ་བྱས་བྱས་ཨ་ནི་ཁོ་རང་ཡིན་པ་ཡིན་ན་སློབ་སྦྱོང་མཆོག་ཏུ་མཚུངས་པ། ཨ་ནི་དངོས་གནས་ཀྱི་རྣམ་དཔྱོད་ལྡན་པ། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཚང་མ་ཨ་ནི་ཅིག་ཡ་རབས་དང་ཚང་མ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་པ། དངོས་གནས་ཀྱི་ཨ་ནི་གོང་ས་མཆོག་ལ་ཡང་དད་གུས་ཡོད་མཁན་བརྩི་བཀུར་ཡོད་མཁན་གོང་ས་མཆོག་ཆེད་རང་དུ་ཨ་ནི་ང་རང་ཚོ་བོད་པའི་བོད་ནང་གི་བོད་མི་ས་ཡ་དྲུག་ཆེད་རང་དུ་ཨ་ནི་དཀའ་ལས་རྒྱག་མཁན་ཅིག་ཡིན་པ་ལ་ཡང་ཨ་ནི་ག་འདྲས་བྱས་ནས་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། འོ་འདི་ངས་འགྲེལ་བཤད་ཅིག་ཞུ་དགོས་བསམ་ཟེར་བ། གཉིས་པ་འདི་ལ་ཡང་ང་རང་ཚོ་བོད་རྒྱལ་ལོ་གི་ཨ་ནི་དྲ་ཚོགས་ཀྱི་ཚོགས་གཙོ་ཆོ་མེ་ཉོ་ལགས་ཆོ་མེ་འདུ་ལགས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་དེ་ག་ནང་བཞིན་གྱི་ད་མི་མང་པོ་ཞིག་ཡོད་རེད་ར། ད་ལྟ་ཚེ་བརྟན་ཆོས་སྒྲོན་ལགས། ད་འདི་གས་ཚང་མ་འདི་ག་རེ་མཐོང་དགོས་ལབ་ན་ཨ་ནི་ཁོ་རང་ཚོ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་པའི་ཐོག་ནས། ད་ཨ་ནི་ད་ལྟ་གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་གཞུང་འདི་དངོས་གནས་ཀྱི་གཏོར་མཁན་སུ་རེད་འདུག་དངོས་གནས་ཀྱི་ང་ཚོ་སྤྱི་ཚོགས་ནང་ལ་རྙོག་གླེང་བཟོ་མཁན་དེ་སུ་རེད་འདུག་བྱས་ནས་ཁོང་རྣམ་པ་གིས་གསལ་བཤད་འདི་གནང་ཡོང་དུས། ད་འདི་ད་ལྟ་བར་དུ་དར་ནག་གིས་ང་རང་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་བྱས་བོད་པ་དུམ་བུ་གསུམ་བཞི་ལ་བཏང་རྒྱུ་འདི་རྐུབ་རྡོལ་འགྲོ་བྱེད་ཀྱི་འདུག་ཨ། ད་འདི་རྐུབ་རྡོལ་ཡག་གི་དུས་ཚོད་འདི་ལ་སླེབས་པའི་སྐབས་སུ་ལ་ཡ། འདི་ཁོང་ཚོ་འདི་བཀབ་ཡག་ཆེད་དུ་ཨ་ནི་རྦད་དེ་མི་ལ་ཡ་རེད་མ་རེད་ལབ་བྱས་ད། དོན་དག་རྡོག་རྡོག་འདི། ཨ་ནི་ད། ཅིག་རྒྱ་མི་སོག་པ་རེད་མདོག་མདོག་རྒྱ་མི་ལ་འབྲེལ་བ་ཡོད་རེད་མདོག་མདོག་མི་དེ་ཅིག་ཡ་རབས་མ་རེད་སྤྱོད་པ་ངན་པ་ཡོད་རེད་མདོག་མདོག་དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ང་རང་སྤྱི་ཚོགས་དུ་དཀྲུག་ཡོང་གི་འདུག་ཨ། ད་དཔེ་ཆ་བཞག་ན་ཨ་ནི་ཁ་སང་ཨ་ནི་སྤོ་བསྟན་འཛིན་འཇམ་དབྱངས་ལབ་དགོས་རེད་བ། འོ་འདི་གིས་ཨ་ནི་ཁོ་རང་གིས་རྦད་དེ་ང་ལ་ཅི་ལྟར་གསར་འབྱོར་ལབ་བྱས་སྤྱིར་བཏང་བྱས་ན་གསར་འབྱོར་དང་གཞིས་ཆགས་ལབ་བྱས་ལབ་པ་ཡིན་ན་ང་རང་སྤྱི་ཚོགས་དཀྲུག་གི་ཡོད་པ་ཧ་གོ་གི་རེད། ད་ང་ལ་རྦད་དེ་གསར་འབྱོར་གྱི་བུ་མོ་ཞིག་འདུག་ཨ་ལབ་བྱས་ཞེ་པོ་ཅིག་བཤད་ཀྱི་འདུག་ཨ་བསྟན་འཛིན་འཇམ་དབྱངས་ལབ་ཡ་དེ། འདི་གིས་ག་རེ་ལབ་འདུག་ལབ་ན་ཨ་ནི་ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ང་ཚོ་ལ་རྩད་གཅོད་བཏང་དགོས་རེད་ཟེར་བ། ངས་སྤོ་བསྟན་འཛིན་འཇམ་དབྱངས་ལ་ཞུ་ཡ་ལ་ཡ། བདེ་སྲུང་ལས་ཁུངས་ཀྱིས་རྩད་གཅོད་བཏང་དགོས་ཡ་མང་པོ་ལྷག་བསྡད་ཡོད་རེད་ཟེར་ན་རྩད་གཅོད་བཏང་ཐུབ་ཡོད་མ་རེད། བདེ་སྲུང་ལས་ཁུངས་ཀྱིས་རྩད་གཅོད་ཐུབ་ཡོད་མ་རེད། ཨ་རིའི་གཞུང་གིས་རྩད་གཅོད་བཏང་བྱས་ཨ་ནི་ཨ་རིའི་གཞུང་ལ་ཡ་པོ་ལི་སི་བྱེད་མཁན་གྱི་ཨ་ནི་ང་རང་ཚོ་བོད་པ་རྒྱ་མི་སོག་པ་ཐོན་ནས་ཨ་ནི་ཨ་རིའི་བཙོན་ཁང་ནང་ལ་བསྡད་བསྡད་ཡོད་རེད་ད། སུའེ་ཏེན་ནང་ལ་ཡ་རྒྱ་མི་སོག་པ་ཐོན་བྱས་ཨ་ནི་རྦད་དེ་སུའེ་ཏེན་ནང་ལ་བཙོན་ཁང་བདག་བྱས་ཨ་ནི་བོད་ལ་བློས་བཏང་རེད་ད། ད་ག་ནང་བཞིན་གྱི་ང་རང་ཆོས་ཚོགས་ནང་ལ་མང་པོ་ཡོད་རེད། གལ་སྲིད་བདེ་སྲུང་ལས་ཁུངས་ཀྱིས་རྩད་གཅོད་བཏང་དགོས་བྱུང་པ་ཡིན་ན་བཏང་ཐུབ་ཀྱི་ཡོད་པ་ཡིན་ན། ད་དཔེ་མང་པོ་བཏང་དགོས་ཀྱི་འདུག་དཔེ་ཆ་བཞག་ན་ལྡི་ལི་ནང་ལ་ཡ་དུས་སང་ང་རང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་འཇོག་གི་ཨ་ནི་ལོ་གཞོན་གཞོན་མང་པོ་ཅིག་རྒྱ་མི་གཞུང་ཚབ་ནང་འགྲོ་མཁན་དེ་གས་དེ་ཨ་ནི་བཙན་བྱོལ་ནང་ལ་སྐྱེས་མཁན་གྱི་ལོ་གཞོན་པ་དེ་གས་དེ་དུས་སང་རྒྱ་ནག་གི་གཞུང་ཚབ་ནང་ལ་ལྡི་ལི་ནང་ལ་འགྲོ་མཁན་གཙོ་བོ་རེད་འདུག་ལབ་ཀྱི་འདུག་ཨ། བདེ་སྲུང་ལས་ཁང་རྩ་ལ་ཡོད་རེད་བ། དེ་གས་ལ་ཡ་ཨ་ནི་རྩད་གཅོད་བཟོ་བཟོ་བཏང་རོགས་གནང་། ང་ཚོ་ལ་རྩ་བ་ཉིད་ནས་ཨ་ནི་སེམས་ཁྲལ་དགོས་མེད། ཡིན་ན་རྩད་གཅོད་བཏང་པ་ཡིན་ན་བཏང་རོགས་གནང་། སྐད་སྐུ་ཅི་བཏང་ཡ་མེད་ཟེར་བ། འོ་འདི་ཞུ་ཡ་གཅིག་ཡིན། གཉིས་པ་འདི་ལ་ཡ། ད་ཁོང་རྣམ་པ་གིས་ཨ་ནི་བསོད་ནམས་ཨ་ནུ་ཐ་ལ་ཡ་འགྲེལ་བཤད་ལོག་པ་ཞེ་པོ་རྒྱག་གི་འདུག་ར། བསོད་ནམས་ཨ་ནུ་ཐ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཤེས་འཇོན་གཉིས་ལྡན་རེད་ར། ཤེས་འཇོན་གཉིས་ལྡན། བོད་ཀྱི་ལོ་རྒྱུས། རྒྱལ་རབས་ཀྱི་ལོ་རྒྱུས་ཡིན་ན་མི་འདུག་སློབ་སྦྱོང་ཡིན་ན་མི་འདུག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁོ་རང་མི་ཚེ་གི་འགྲོ་སྟངས་ཡིན་པ་ཡིན་ན་གི་ཁོ་རང་དངོས་གནས་ཀྱི་ཅིག་སྐྱེས་མ་ཡིན་ན་གི་ཡ་རབས་སྤྱོད་བཟང་། ཨ་ནི་ཁོ་རང་ལ་བུ་ཕྲུག་གི་ཡ་རབས་སྤྱོད་བཟང་། ད་ག་ནང་བཞིན་གྱི་ཁོ་རང་གི་དངོས་གནས་ཀྱི་ད་ལྟ་བར་དུ་ཚོང་ཁང་བཞི་ཙམ་འདུག་ཨ། ཚོང་ཁང་བཞི་ཙམ་བཞི་ལྔ་ཙམ་ད་ལྟ་ཅེཀ་རི་པབ་ལིག་ལ་ཟིན་བྱས། རྦད་དེ་བོད་པ་གི་ཡ་རབས་སྤྱོད་བཟང་དེ་སྟོན་བྱས་འཛམ་བུ་གླིང་ལ་ཡ་ཨ་ནི་བོད་པ་ལབ་ཡ་དེ་ལ་གོ་སྐབས་ཡོད་ན་འཇོན་གྱི་ཡོད་ཟེར་ནས་ཨ་ནི་ད་ལྟ་བསོད་ནམས་ཨ་འབྲུག་འདྲ་བོ་ཡིན་པ་ཡིན་ན། དངོས་གནས་ཁོ་རང་གི་ཨ་ནི་རྩོམ་རྒྱབ་དགོས་བྱུང་ན་ང་རང་ཚོ་བོད་པ་གི་ཅིག་ལོ་རྒྱུས་དང་ལྡན་པ་དངོས་ཡོད་གནས་ཚུལ་དང་ལྡན་པ་བྱས་ནས་རྒྱག་གི་རེད་ར། ལོ་རྒྱུས་བཤད་དགོས་བྱུང་ན་ང་རང་ཚོ་རྒྱལ་རབས་ལོ་རྒྱུས་བཤད་པ་ཡིན་ན་གི་རྦད་དེ་རྒྱལ་རབས་ལོ་རྒྱུས་དང་དངོས་ཡོད་གནས་ཚུལ་དང་ལྡན་པ་བྱས་ནས་བཤད་མཁན། དངོས་གནས་ཀྱི་བོད་སྤྱི་པ་ལ་ལྷག་བསམ་སེམས་ཤུགས་ཡོད་མཁན། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་མཁན། འདི་ཡིས་ད་ལྟ་ཉམས་པ་སླར་གསོ་གི་ཚོགས་འདུ་བྱས་ནས་ཨ་ནི་ད་ལྟ་ཉམས་པ་སླར་གསོ་བཙུགས་དགོས་ཡ་གི་རྒྱུ་མཚན་འདི་ག་རེ་ལབ་ན། ང་རང་ཚོ་གི་སྒང་ནས་མར་ཅི་ཅི་རྒན་བདག་བྱས་ནས་གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་དམངས་གཙོ་དེ་གཏོར་ཡོང་དུས་བསམ་པ་ལ་ཡ། ཨ་ནི་བསོད་ནམས་ཨ་ནུ་ཐ་གིས་ད་འགྲིག་གི་མི་འདུག་བསམ་ནས་ཨ་ནི་ཁོ་རང་གི་ཉམས་པ་སླར་གསོ་བཙུགས་བྱས། ཁོ་རང་ད་ལྟ་ཁོ་རང་དང་ཁོ་རང་ཁ་ཤས་ཅིག་གིས་ཉམས་པ་སླར་གསོ་བཙུགས་བྱས། ཨ་ནི་ག་རེ་གནང་པ་རེད་ལབ་ན། ད་ང་ཚོ་ཁྲིམས་ཞིབ་པ་འདི་གས་འདི་ཨ་ནི་ད་ཁྲིམས་ཁང་བཙན་འཛུལ་བྱས་བྱས་ད་ད་ལྟ་ང་རང་ཚོ་གི་བོད་མི་མང་གི་སྐུ་ཚབ་སྤྱི་འཐུས་ལྷན་ཚོགས་ཀྱིས་མར་ཕུད་ཚར་རྒྱུ་འདི་གྲོས་ཆོད་བཞག་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་མར་ཕུད་རྒྱུ་འདི་ཨ་ནི་ད་ང་རང་ཚོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གནང་བཞག་རྒྱུ་གི་དམངས་གཙོ་དེ་གཏོར་བྱས། ཨ་ནི་ད་ང་རང་ཚོ་ཁྲིམས་ཞིབ་ལས་ཁུངས་ནང་ཡ་ཁྲིམས་ཁང་བཙན་འཛུལ་བཟོས་ཙང་ཨ་ནི་བསོད་ནམས་ཨ་ནུ་ཐ་གིས་ཨ་ནི་ད་ཉམས་པ་སླར་གསོ་བཙུགས་བྱས། ཨ་ནི་བསོད་ནམས་ཨ་ནུ་ཐ་ཁོ་རང་ད་མི་མང་པོ་ཞིག་གིས་ཨ་ནི་དེ་ལ་ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་དེ་དེ་ནས་ཐུག་རེད་མ་གཏོགས་ཅིག་དེ་ཆོལ་ཁ་བྱེ་བྲག་པ་ཅིག་སྐྱབས་ཡ་ཅིག་དང་མི་བྱེ་བྲག་པ་ཅིག་སྐྱབས་ཡ་ཆོས་ལུགས་བྱེ་བྲག་པ་སྐྱབས་ཡ་རྩ་བ་ཉིད་ནས་ཨ་ནི་མ་རེད་ཞུ་ཡ་ཡིན་ར་གཅིག་བྱས། གཉིས་པ་འདི་ལ་ཡང་ཨ་ནི་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ལ་ཡང་བཤད་སྟངས་ཅིག་ཡོད་རེད། དེ་ག་རེ་ཡོད་ལབ་ན། མི་དཀྱུས་མ་ཞིག་དང་མི་ལ་ཡ་ཅིག་ཆབ་སྲིད་ཚོགས་པ་བཙལ་མ་ཤེས་མཁན། ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་མེད་མཁན། དངོས་གནས་ཀྱི་སྤྱི་པ་རང་གི་ཆེད་དུ་བསམ་བློ་བཏང་མཁན་དེ་གས་ལ་ཡ། ཨ་ནི་ངའི་བསམ་པ་ལ་ཡ། ང་རང་ཆོས་ཚོགས་ནང་ལ་ཡ། ཅི་ཡ་རེད་མ་རེད་ལབ་བྱས་ཨ་ནི་དཔེ་དུ་ཁ་བཏང་མཁན་དང་དེ་ཚོ་མང་པོ་འདུག་བསམ་གྱི་འདུག་ར། ཡིན་ན་ཡང་ངས་བོད་པ་རྣམ་པ་ལ་ག་རེ་ཞུ་འདོད་བྱུང་ལབ་ན། ང་རང་ཚོ་དངོས་ཡོད་གནས་ཚུལ་ལ་གཟིགས་བྱས་ཨ་ནི་གསུང་བཤད་གནང་རོགས་གནང་། དངོས་ཡོད་གནས་ཚུལ་ལ་གཟིགས་བྱས་ཨ་ནི་ང་རང་ཚོ་གི་མི་མང་གི་སྐྱིད་པ་བྱེད་རོགས་གནང་མ་གཏོགས་ཅིག་ཡིན། ད་ལྟ་ས་འོག་བརྡ་རྟགས་དེ་གས་ཡིན། ད་ང་རང་ཚོ་གི་གོང་ས་མཆོག་ལ་ཁོང་ཚོ་གི་དད་གུས་ཡོད་བརྩི་བཀུར་ཡོད་ལབ་ཡོད་རེད་ད། གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་དམངས་གཙོ་འདི་ད་ཁོ་རང་ཚོ་གི་ཁྲིམས་ཁང་བཙན་འཛུལ་བྱས་ནས་ད་ལྟ་དྭགས་པོ་བསོད་ནམས་ནོར་བུ་དང་ཨ་ནི་ད་ལྟ་ག་ལབ་དགོས་ད་དེ་ཀརྨ་དགྲ་འདུལ་ཨ་ནི་བསྟན་འཛིན་ལུང་རྟོགས་གསུམ་འདི་གིས་ཨ་ནི་གཏོར་བ་རེད་ད། དེ་ང་རང་ཚོ་ལོ་རྒྱུས་དང་ལྡན་པ་བྱས་ནས་ད་ད་ལྟ་ཡོད་རེད་ད། ཁྲིམས་ཞིབ་ལས་ཁང་དང་སྤྱི་འཐུས་ལྷན་ཚོགས་གཉིས་ཀ་རྙོག་དྲ་འདི་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་བྱས་ནས་ཨ་ནི་རྙོག་དྲ་ལྷག་ཡོད་པ་བར་དུ་ལ་ཡ། དེ་རྙོག་དྲ་ལྷག་དུས་སྐབས་སུ། ཁྲིམས་ཞིབ་ལས་ཁང་འདི་ཁྲལ་བཏང་མཁན་རེད། ཁྲལ་འདི་གས་ང་རང་ཚོ་གི་མི་མང་གི་ནང་ལོགས་ལ་ཡ་རྙོག་དྲ་ལྷག་ད་དེ་འདྲ་བྱས་པ་ཡིན་ན་སྤྱིར་བཏང་གི་ཁྲལ་བཏང་མཁན་རེད་མ་གཏོགས་ཅིག་གི་ང་རང་ཚོ་འཛིན་སྐྱོང་སོ་སོ་སྒང་ལ་ཡ་ཨ་ནི་ཁོ་རང་ཚོ་སྟངས་འཛིན་བྱེད་ཡ་གི་དབང་ཆ་ཡོད་མ་རེད་ད། དེ་ང་ཚོ་དཔེ་ཡག་པོ་མཁྱེན་དགོས་རེད་བསམ་གི་འདུག་ག་ལབ་ན་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལས་ཁང་ཨ་ནི་བཀའ་ཤག་ལས་ཁང་ཚང་མ་འདི་ཨ་ནི་ཀ་བ་གསུམ་ཆགས་ཡོད་རེད་ཞུ་ཡ་ཡིན་རོ། དེ་ཡིན་དུས་བསམ་པ་ལ་ཡ་གཅིག་གཅིག་ལ་ཁྲལ་བཏང་ཡ་གི་དབང་ཆ་ཡོད་མ་རེད། ཁྲལ་བཟོ་ཡ་གི་དབང་ཆ་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་བཀའ་ཟུར་དང་སྤྱི་ཟུར་ད་ལྟ་དོན་ཟུར་ས་འོག་བརྡ་རྟགས་དེ་གས་ཀྱིས་རྒྱབ་རྟེན་བྱས་བྱས་ཁྲིམས་ཞིབ་ལས་ཁང་གིས་ག་རེ་བྱས་པ་ལབ་ན། རྒྱ་གར་གྱི་ཨ་ནི་ཁྲལ་གྱི་དཔེ་ལེན་བྱས་ཨ་ནི་ང་རང་ཚོ་ཁྲིམས་ཁང་ད་ལྟ་ང་ཚོ་གི་ཁྲལ་གྱི་ནང་ལ་ཡ་ཁོ་རང་ཚོ་གི་ཁྲལ་གསར་པ་ཞིག་བླུགས་བྱས། ཨ་ནི་ཁྲལ་གསར་པ་འདི་ཡ་བཏང་ཡ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་སྒང་ལ་བཏང་ག་སླེབས་རེད་དེ། དེ་ཡིན་དུས་བསམ་པ་ལ་ཡ་ད་ང་རང་ཚོ་ག་རེ་ཧ་གོ་ཐུབ་རེད་ལབ་ན། ད་ཁོ་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ལྟ་དགྲ་འཛིན་དགོས་ཡ་དང་དར་ནག་གི་སྤྱི་འཐུས་ལྷན་ཚོགས་ལ་ཡ་དགྲ་འཛིན་དགོས་ཡ་རྒྱུ་མཚན་ག་རེ་ཆགས་དགོས་ལབ་ན། ད་ཁོ་ཚོ་གི་ཅོ་ཅོ་རྒན་བདག་དང་ཨ་ནི་ལྐོག་ཟ་རུལ་སུངས། ཨ་ནི་སྲིད་དབང་སྒེར་གཅོད་བྱས་པ་འདི་གི་འབྲས་བུ་ཆ་ཚང་འདི་ད་ཐོན་ཡོད་པ་འདི་སྤྱི་འཐུས་ལྷན་ཚོགས་མ་ཤེས་གཞན་པ་ཚང་མ་ཁོ་རང་ཚོ་ལག་པ་ནས་སླེབས་ཚར་གི་ཡོད་པ་འདི་ད་ང་རང་ཚོས་ཁོ་ཚོ་སྤྱི་འཐུས་ལྷན་ཚོགས་ལ་དམ་འཛིན་བཟོ་སྟངས་ད་ག་རང་གིས་ང་ཚོ་ཕྱིན་གྱི་རེད། འདི་ག་རེ་བྱས་ནས་རེད་ལབ་པ་ཡིན་ན། ང་ཚོ་གི་ཁྲིམས་ཞིབ་ལས་ཁང་ནང་ལ་ཁོ་རང་ཚོ་གི་ཁྲིམས་གསར་པ་བླུགས་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་བཏང་པའི་སྐབས་སུ་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་གས་ཀྱིས་ཨ་ནི་ཚོགས་གཙོ་ཚོགས་གཞོན་ཡིན་པའི་སྐབས་སུ་ལ་ཡ་ང་རང་ཚོ་སྤྱི་འཐུས་རྒྱུན་ལས་ཀྱིས་ད་དེ་འདྲ་བྱས་ན་དངོས་གནས་ཀྱི་དམངས་གཙོ་དང་མཐུན་གྱི་མི་འདུག་ང་ཚོ་གི་ཁྲིམས་ཞིབ་ལས་ཁང་གིས་དངོས་གནས་རྦད་དེ་ནོར་བཞག་ད་ལྟ་ཤར་ཕྱོགས་ཁུག་རྟ་གི་དོན་ཚན་12ལ་བརྟེན་ནས་ནོར་བཞག་ཟེར་ནས་ཁོ་ཚོ་གི་དེ་ནོར་ཡོད་པ་ཧ་གོ་བྱས་ཁོ་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ཁྲིམས་དེ་ཨ་ནི་ད་སྤྱི་འཐུས་ལྷན་ཚོགས་ལ་ང་ཚོ་ལ་བཏང་རྒྱུ་དེ་ཁོ་ཚོ་དཔེ་ཁྲིམས་འགལ་རེད། དེ་བྱས་དུས་ང་ཚོ་གི་ཁོ་ཚོ་ཕུད་དགོས་འདུག་ལབ་བྱས་མར་ཕུད་དུས་ཙམ་པ་ལ་ཡ། ཁོ་ཚོ་ཡང་གྲོས་ཆོད་གྲོས་འཆར་ཨང་39པ་དེ་བཞག་བྱས་མར་ཕུད་དུས་ཙམ་པ་ལ་ཡ། ཁོ་ཚོ་གི་དེ་ཁྲིམས་ཁང་ནས་ཡར་ཁྲིད་ཡོང་ཡ། དེ་ལ་ཡ་ཨ་ནི་ཟུར་པ་རྣམ་པ་དེ་ཚོས་དེ་གས་ཀྱི་དམ་འབུལ་བྱེད་ཡ་ལ་ཡ་སྟངས་འཛིན་བྱེད་སྟངས་དེ་གས་ཚང་མས་ག་རེ་སྟོན་དགོས་ལབ་ན། ཨ་ནི་ང་རང་ཚོ་གི་ད་གོང་ས་མཆོག་གིས་མ་གནང་བཞག་རྒྱུ་གི་དམངས་གཙོ་གི་གཞུང་འདི་ད་ལོ་10མ་གཏོགས་འགྲོ་ཐུབ་ཡོད་མ་རེད། ལོ་10ནང་ལ་ཡ་དཀའ་ངལ་བྱུང་གི་བྱུང་གི་ལ་ཡ་ད་ལོ་10གཞུག་ལ་ཡ་ང་ཚོ་ལ་དམངས་གཙོ་ཡོད་མ་རེད། དེ་མི་མང་གིས་དཔེ་ཡག་པོ་མཁྱེན་དགོས་རེད། དོན་དག་ག་རེ་ལབ་ན་ད་ལྟ་ཁོང་ཚོ་གི་ད་ད་ལྟ་ཁོང་ཚོ་དར་ནག་གུ་རུ་འདི་གས་ཀྱིས་ད་ད་ལྟ་མི་མང་སྒེར་ལངས་བྱས་བཙུགས་ག་རེ་ཡིན་ནས་བཙུགས་བྱས་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་ཡ་འདི་གས་བྱས་ཡ་གི་གནས་སྟངས་འདྲ་བོ་དེ་ག་རེ་ཐུག་གོ་ལབ་ན་ད་ཁོ་རང་ཚོ་གི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་བཙུགས་བཞག་རྒྱུ་གི་བཙན་བྱོལ་གྱི་གཞུང་ཆུང་ཆུང་འདི་ད་སྤྱི་འཐུས་ལྷན་ཚོགས་བར་དུ་ད་ཁོ་རང་ཚོ་གི་སྲིད་དབང་སྒེར་གཅོད་དང་ཅི་ཞིག་སྒེར་བདག་བཟོ་ཚར་ཡོད་པ་འདི་གསལ་པོ་སྟོན་ཚར་རེད། འདི་ང་རང་ཚོ་གི་མི་མང་གིས་དཔེ་ཡག་པོ་མཁྱེན་དགོས་རེད་བསམ་གྱི་འདུག་ར། མ་གཏོགས་ཅིག་གི་ང་ཚོ་ག་རེ་ང་རང་ཚོའི་ནང་ཁུལ་ནང་ལ་ཡ་མི་མང་ནང་ཁུལ་ནང་ལ་ཡ་འཁྲུག་འཛིང་རྒྱག་བྱས་མི་མང་ནང་ཁུལ་ནང་ལ་འཁྲུག་བསྡད་ཡ་ཅིག་མ་གཏོགས་ཕར་ཕྱོགས་ཀྱི་ཨ་ནི་ལས་དོན་བྱེད་ཕྱོགས་དང་དེ་ཚོ་ལ་ཡག་པོ་གཟིགས་མ་ཐུབ་པ་ཡིན་ན་ང་རང་ཚོ་ནང་ཁུལ་ནང་འཛིང་བསྡད་ཀྱི་རེད་ར། དེའི་བསམ་པ་ལ་ཡང་ང་རང་ཚོ་མི་མང་ནང་ལོགས་ལ་ཡང་ཁོ་ཆོལ་ཁ་ཞེ་དྲག་པ་ཅིག་རེད། ཁོ་ཆོས་ལུགས་ཞེ་དྲག་པ་ཅིག་རེད། ཁོ་ཞེ་དྲག་པ་ཅིག་རེད་ལབ་འཛིན་མ་དགོས་ཐོག་ལ་ནས་ད་ལྟ་དཔའ་བོ་བསྟན་འཛིན་ལུང་རྟོགས་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་དབུས་གཙང་སྤྲོད་ན་མ་དག་པ་རེད། ད་ག་ནང་བཞིན་བསྟན་འཛིན་ཡེ་ཤེས་འདྲ་བོ་ཅིག་ཡིན་ན་དབུས་གཙང་སྤྲོད་ན་མ་དག་པ་རེད། ད་ག་ནང་བཞིན་གྱི་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་ན་ཁོ་རང་མདོ་སྨད་སྤྲོད་ན་མ་དག་པ་རེད། དེ་གས་ཚང་མ་མར་དོན་ནས་སྐད་རྒྱབ་དགོས་ཡ་དེ་ག་རེ་ལབ་ན་ང་རང་ཚོ་མི་རིགས་འདི་ལ་ཡ་ཤ་ཚ་ནས་མི་རིགས་འདི་ལ་ཡ་སྙིང་རྗེ་ནས་ད་དངོས་གནས་ཁོ་རང་ཡིན་ང་ཚོ་ད་ང་ཚོ་སྐད་ཅིག་མ་བརྒྱབ་པ་ཡིན་ན་ད་ཅི་ཅི་རྒན་བདག་བྱས་བྱས་ཨ་འདྲ་ཅིག་བྱས་པ་ཡིན་ན་ང་རང་ཚོ་མི་རིགས་འདི་ལ་ཡ་མ་འོངས་པ་གནོད་སྐྱེལ་ཡ་དང་མ་འོངས་པ་ང་རང་ཚོ་མི་རིགས་འདི་ལ་ཡ་ད་དངོས་གནས་དོག་པོ་བཟོ་གི་འདུག་བསམ་ནས་ཁོང་ཚོ་གིས་ད་ལྟ་སྐད་རྒྱག་དགོས་པ་རེད་མ་གཏོགས་ཅིག་ཁོ་རང་ཚོ་ལ་ཡ་ཕན་ཐོགས་སྐར་མ་5ཡང་མེད་པ་ང་ཚོ་མི་མང་དེ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། ད་ལྟ་འདི་གས་འདི་ལ་ཡ་ཅི་ཡས་རེད་མ་རེད་ལབ་བྱས་ད་ད་ལྟ་དར་ནག་ཅི་ཅི་རྒན་བདག་བྱེད་མཁན་འདི་གས་འདི་གིས་ཨ་ནི་ངས་ལབ་ཡིན་པ་རྒྱ་མི་སོ་པ་སུ་རེད་འདུག་གོ་བ་འདུག་རྩད་གཅོད་བཏང་ད། དངོས་གནས་དངོས་གནས་རྒྱ་མི་སོ་པ་སུ་ཡིན་ཨ་ནི་གསལ་པོ་ཧ་གོ་གི་རེད་ང་ཚོ་གིས། རྒྱ་མི་སོ་པ་དངོས་ཡོད་གནས་ཚུལ་སུ་ཡིན་སུ་ཧ་ང་ཚོ་ཚང་མས་དེ་གས་གསལ་པོ་ཧ་གོ་གི་རེད། དེ་རྩད་གཅོད་བཏང་ད། གལ་སྲིད་བདེ་སྲུང་ལས་ཁུངས་ལ་དེ་འདྲས་ཀྱི་རྩད་གཅོད་བཏང་ཡག་གི་སྤོབས་པ་ཡོད་པ་ཡིན་ན་བཏང་ད། ཨ་རིའི་གཞུང་དང་སུའི་ཌེན་གཞུང་དེ་ཚོ་གིས་འཇུས་ས་མ་གཏོགས་ཅིག་ང་རང་བདེ་སྲུང་ལས་ཁང་གིས་ད་ལྟ་བར་དུ་ཨ་ནི་རྒྱ་མི་སོ་པ་འཇུས་བཞག་ཡ་ཅིག་མེད་པ། ད་སོ་སོ་གི་ཆབ་སྲིད་དགའ་མེད་དགའ་ཤོས་བྱས་ནི་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡ། ཟླ་བ་ཕུན་སྐྱིད་ལགས་ལ་ཡ་དགེ་བཤེས་སྨོན་ལམ་མཐར་ཕྱིན་ཨ་ནི་རྒྱ་མི་སོ་པ་རེད་ལབ་ལབ་བཅུག་དེ་ཞོར་ལ་ཡ་བདེ་སྲུང་བཀའ་བློན་གྱིས་འོ་ད་དེ་འདྲའི་སྐད་ཆ་བརྗོད་ལ་རྒྱབ་སྐྱོར་བྱས་ནས་བཤད། ཨ་ནི་ང་རང་ཚོ་ཤོག་ཁག་གཉིས་ཆགས་བསྡད་ཡོད་རེད་ཟེར་ནས་ཤོད་ཚོགས་དཀྲུགས་བྱས་ད་ལྟ་གནས་སྟངས་དེ་ད་གནས་སྟངས་ད་ལྟ་འདི་ལ་ཆགས་བསྡད་ཡོད་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཡ་ནི་རྒྱ་མི་སོ་པ་བྱས་བྱས་ག་རེ་བྱས་བཞག་འདུག་བསྟན་དང་དཔང་རྟགས་བསྟན་དང་མེད་བ། དེ་གས་དེ་ཚང་མ་ག་རེ་བསྟན་དགོས་ལབ་ན། ཁོ་རང་ཚོ་གི་སྲིད་དབང་སྒེར་གཅོད་བྱེད་དགོས་ཡ་འདི་གི་ཨ་ནི་མི་མང་མགོ་སྐོར་བཏང་ཡ་ཆེད་དུ་མི་མང་ནང་ལ་འཁྲུག་འཛིང་རྒྱག་བཅུག་བྱས་ཆོལ་ཁ་ཆོས་ལུགས་བར་དུ་འཁྲུག་འཛིང་རྒྱག་བཅུག་ཆོས་ལུགས་བར་དུ་འཁྲུག་འཛིང་རྒྱག་བཅུག་ད་དཔེ་མཚོན་ཆ་བཞག་ན་ཁ་སང་སེ་ར་དགོན་པ་ནང་ལ་ཡ་ད་གྲྭ་པ་དེ་ཚོ་འཁྲུག་ཡོང་གི་འདུག་གྲྭ་པ་འདི་གས་ག་རེ་ལབ་ཀྱི་འདུག་བུད་མེད་སྒང་ལ་བསྡད་བཅུག་མེད་ལབ་ཀྱི་འདུག་དེ་འདྲས་བྱས་ནས་ད་ང་ཚོ་ཆབ་སྲིད་པ་འདི་གས་ཀྱིས་དེ་འདྲས་བྱས་ནས་དཀྲུག་དཀྲུག་བཏང་ནས་ཁོ་རང་ཚོ་གི་དཔལ་འབྱོར་གྱི་ཁེ་ཕན། ཁོ་རང་ཚོ་གི་རྐུ་ཇག་ཁེ་ཕན། ཁོ་རང་ཚོ་གི་ཨ་ནི་ད་མ་འོངས་པ་གི་ཨ་ནི་འཆར་གཞི། འདི་ཡས་བོད་མི་མང་ལ་ཤ་ཚ་སྙིང་རྗེ་ཡོད་རྒྱུ་གི་ཆ་ཤས་ཡིན་ན་འོ་ཟེར། འདི་ཆ་ཤས་བོད་མི་མང་ལ་ཤ་ཚ་སྙིང་རྗེ་ཡོད་རྒྱུ་གི་ཤ་ཚ་སྙིང་རྗེ་ཡོད་རྒྱུ་གི་ཆ་ཤས་མིན་པ་དེ་ང་ཚོ་ཧ་གོ་གི་རེད་བ། སོ་སོ་ཡི་འབག་གུ་འདི་ད་ལྟ་ནང་བཞིན་ཉི་མ་རྟག་པར་ག་དུས་ག་འདྲའི་ཁོང་ཐུག་གི་འདུག་ སྤྱི་སྤྱི་རྒན་བདག་དེ་ག་འདྲས་བྱེད་ཐུབ་ཀྱི་འདུག་སྲིད་དབང་སྒེར་གཅོད་དེ་ག་འདྲས་བྱེད་དགོས་ཀྱི་འདུག་གོང་ས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ང་ཚོ་ལ་དམངས་གཙོ་གནང་བཞག་རྒྱུ་འདི་ད་ལྟ་སྲིད་དབང་སྒེར་གཅོད་བྱེད་མཁན་དེ་གས་ཁ་ཤས་ཀྱིས་ངོས་འཛིན་བྱེད་ཐུབ་ཡོད་མ་རེད་ད། དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ང་ཚོ་མི་མང་གིས་དཔེ་ཡག་པོ་མཁྱེན་དགོས་རེད་བསམ་གྱི་འདུག་ར། དེ་ངོས་འཛིན་བྱེད་མ་ཐུབ་ཙང་ད་ང་ཚོ་མི་ཚོ་མི་མང་ནང་ལ་དཀྲུག་ཤིང་རྒྱག་དགོས་རེད་ད། དཀྲུག་ཤིང་རྒྱག་དུས་ཙམ་པ་ལ་ཡ་ངས་ད་ལྟ་གསལ་པོ་ཅིག་ག་རེ་ཞུ་ཡ་ཡིན་ལབ་ན། བོད་ནང་ལ་བཞུགས་མཁན་གྱི་མདོ་སྨད་པ་དེ་གས་འདི་དངོས་གནས་ཀྱི་སློབ་སྦྱོང་ཚད་དང་ལྡན་པ། རྣམ་དཔྱོད་ཚད་དང་ལྡན་པ། དམིགས་བསལ་གྱི་མཚོ་སྔོན་གྱི་མི་རིགས་དེ་གས་འདི་གི་ཨ་ནི་དངོས་གནས་ཀྱི་ད་ལྟ་ཟི་ལིང་ཆབ་ཆ་ལ་ཅིག་དང་ཆབ་ཆ་དང་དེ་གས་ནང་ལ་ཡ་བོད་ཡིག་ཚད་དང་ལྡན་པ། བོད་པའི་ལོ་རྒྱུས་ཚད་དང་ལྡན་པ་དེ་གས་ཀྱི་སྐད་ཆ་ག་འདྲ་བཤད་ཀྱི་འདུག་ཁྱོད་ཚོ་དྲ་ལམ་ནང་ལ། དེ་གས་དེ་ང་ཚོ་མི་མང་གིས་མཁྱེན་དགོས་ཡ་རེད་བསམ་གྱི་འདུག་མ་གཏོགས་ད་ལྟ་བཙན་བྱོལ་ནང་ལ་ཡ། དངོས་གནས་ཀྱི་མདོ་སྨད་པ་ནང་ལ་ཆ་བཞག་པ་ཡིན་ན། མཚོ་སྔོན་ཞིང་ཆེན་ནང་ལ་ཡ་ཁོང་ཚོ་གི་བརྒྱ་ཆ་གཅིག་ཡོད་ཀྱི་མ་རེད་ར། བརྒྱ་ཆ་100་ནས་ད་ལྟ་མདོ་སྨད་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་དེ་གའི་ནང་ལ། ངས་དེ་གས་ཡོད་ཆོག་པ་བསམ་གྱི་འདུག་དེ་གས་ཀྱི་ཨ་ནི་ཁོ་རང་ཚོ་ག་རེ་ཧ་གོ་གི་ལབ་ན། གོང་ས་མཆོག་གི་དམངས་གཙོ་དེ་ག་ཚོད་རྩ་ཆེན་པོ་ཡིན་པ། ང་ཚོ་གི་བཙན་བྱོལ་གཞུང་དེ་ག་འདྲའི་རྩ་ཆེན་པོ་ཡིན་པ། དེ་ལ་དངོས་གནས་ཀྱི་ཨ་ནི་གཏོར་བཤིག་བཏང་མཁན་དེ་སུ་རེད་འདུག་དེ་ལ་དངོས་གནས་ཀྱི་མ་ར་ཁུངས་སྐྱེལ་བྱེད་མཁན་དེ་སུ་རེད་འདུག་ཧ་གོ་གི་རེད་བ། ད་ག་ནང་བཞིན་གྱི་ད་ལྟ་དར་ནག་ནང་ལ་ཡ་ཨ་ནི་དབུས་གཙང་མི་མང་དངོས་གནས་ཀྱི་ཅིག་ད་སློབ་སྦྱོང་མེད་པ། ཅིག་ཆབ་སྲིད་སྒང་ལ་གོ་རྟོགས་མེད་པ། འོ་དེ་འདྲའི་གི་ཨ་ནི་བཀོལ་སྤྱོད་བྱས་བྱས་ཁོ་རང་ཚོས་ད་ལྟ་ང་རང་ཚོ་གཞིས་ཆགས་ཁག་ནས་མར་གྲོང་གསེབ་གྲོང་གསེབ་ནས་མར་འགྲོ་བྱས་མི་མང་ཚོ་མགོ་སྐོར་བཏང་གི་འདུག་མ་གཏོགས་ཅིག་མི་རྣམ་དཔྱོད་ཡོད་མཁན་དབུས་གཙང་གི་སློབ་སྦྱོང་ཡོད་མཁན་འདི་གས་འདི་གས་ཧ་གོ་གི་འདུག་ང་རང་ཚོ་གི་དམངས་གཙོ་འདི་ག་ཚོད་གལ་ཆེན་པོ་ཡིན་པ། ང་ཚོ་གི་བཙན་བྱོལ་གཞུང་འདི་ག་ཚོད་གལ་ཆེན་པོ་ཡིན་པ་དེ་གས་ཧ་གོ་གི་འདུག་ད་ལྟ་མི་ཁ་ཤས་ཀྱིས་ང་ལ་དྲིས་འདུག་ར། ད་ལྟ་དབུས་གཙང་ཚང་མ་དར་ནག་མ་རེད་ཟེར། ངས་ཧ་གོ་གི་ཡོད། དབུས་གཙང་ཚང་མ་དར་ནག་མེད་པ་ངས་གསལ་པོ་གསལ་རྐྱང་ཧ་གོ་གི་ཡོད། ག་རེ་བྱས་ནས་རེད་ལབ་ན། བསྟན་འཛིན་ལུང་རྟོགས་དར་ནག་མ་རེད་བ། ད་ག་ནང་བཞིན་གྱི་དབུས་གཙང་གི་མི་འབུམ་ཕྲག་མང་པོ་དར་ནག་མ་རེད། དབུས་གཙང་གི་མི་ལབ་ཡ་འདི་སློབ་སྦྱོང་ཡག་པོ་ཡོད་རེད། ཁོ་རང་ཚོ་མཁྱེན་དཔྱོད་ཤེས་འཇོན་གཉིས་ལྡན་འདི་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཚོ་ཚང་མ་དར་ནག་མེད་པ་ངས་གསལ་པོ་ཧ་གོ་གི་ཡོད། དར་ནག་ལབ་ཡ་འདི་ང་ཚོ་ལུང་ང་རང་ཚོ་གི་མི་མང་གི་ནང་ལ་ཡ་གུ་རུབ་ཅིག་ཆགས་བསྡད་ཡོད་རེད། དེ་གུ་རུབ་འདི་གིས་ད་ལྟ་བར་དུ་གཡོ་སྒྱུ་བྱས་བྱས་ཨ་ནི་རྦད་དུ་མི་མང་ལ་ཡ་ང་རང་ཚོ་གི་ཆོས་ཕྱོགས་ལ་ཡ་ཐད་བྱས་ཨ་ནི་རྦད་དུ་དེ་བ་མི་རིགས་གཅིག་ཨ་ནི་གོང་ས་མཆོག་ལ་དད་པ་བྱེད་མཁན་མ་རེད་ད། དེ་བ་མི་རིགས་གཅིག་ཨ་ནི་གཅིག་གཅིག་གཅིག་རེད་ད། གཉིས་གཉིས་རེད་བྱས་ལ་བྱས་ཁོ་ཚོ་ནག་པོ་བྱས་བྱས་ད་ལྟ་ཁོ་ཚོ་གི་ཨ་ནི་ང་རང་ཚོ་གི་བོད་པའི་གི་མི། ད་ང་རང་ཚོ་ཆོས་ལ་དད་པ་ཡོད་མཁན་དང་ང་རང་ཚོ་གི་ཨ་ནི་མི་ད་ཡིད་ཆེས་དད་པ་ཡོད་མཁན་འདི་གས་འདི་ལ་ཡ་ཨ་ནི་མགོ་སྐོར་བཏང་ནས་གནས་ཚུལ་ད་ལྟ་འདི་ལྷག་འདི་ཡོད་རེད་མ་གཏོགས་ཅིག་གི་དངོས་ཡོད་གནས་ཚུལ་ལ་བལྟས་པ་ཡིན་ན་དབུས་གཙང་གི་མི་བརྒྱ་ཆ་100་ནས་བརྒྱ་ཆ་100་གིས་ངའི་བསམ་པ་ལ་ད་ད་ལྟ་ཧ་གོ་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ང་ཚོ་ལ་ཨ་ནི་ཕར་ཕྱོགས་ལ་ད་ལྟ་རྒན་ལགས་དང་དེ་གས་སྤི་ཏུག་ཚང་མ་ལ་ཡ་འབྲེལ་བ་བྱེད་མཁན་ཚང་མ་དབུས་གཙང་མི་རེད་དོ། དེ་གིས་ག་རེ་སྟོན་དགོས་ལབ་ན་ཧ་གོ་གི་ཡོད་པ་འདི་གསལ་པོ་རེད་ཤག་རེད་ཞུ་གི་ར། ད་ག་ནང་བཞིན་གྱི་ཁམས་པ་ད་ལྟ་དར་ནག་སྐུ་ལ་རྒྱུག་བསྡད་མཁན་དེ་གས་དེ་ལ་ཞུ་གི་ཡོད་ར་ངས། ག་རེ་ཡིན་ཟེར་བ་ཡིན་ན་ཁྱོད་རང་ཚོ་གི་ད་ལྟ་འཇམ་དབྱངས་བསྟན་འཛིན་དང་བརྩིས་པའི་གི་ད་ལྟ་ཆུ་སྐྱེས་སྨྱོན་མ་བརྩིས་པའི་གི་ཁྱོད་ཚོ་ད་ལྟ་དར་ནག་སྐུ་ལ་རྒྱུག་མཁན་ད་ལྟ་དེ་ང་རང་ཚོ་གི་ཁྲིམས་ཁང་ནང་ལ་ཡ་ཁྲིམས་ཁང་བཙན་འཛུལ་བྱས་མཁན་སྤྱི་སྤྱི་རྒན་བདག་བྱས་མཁན་ད་ལྟ་བསྟན་འཛིན་ག་རེ་ཟེར་དེ་ལུང་རྟོགས་ལབ་ཅིག་དང་ལུང་རྟོགས་ལབ་ཅིག་ལབ་ཀྱི་འདུག་དེ་དེ་ལ་དེ་ཁྲིད་པ་དེ་ལ་དེ་གས་ཚང་མ་ལ་ག་རེ་ཞུ་གི་ཡོད་ལབ་ན། ཁྱོད་རང་ཚོ་གིས་བོད་མི་མང་དེ་འདྲའི་མགོ་སྐོར་བཏང་བྱས་ང་རང་ཚོ་སྤྱི་ཚོགས་དེ་དེ་འདྲའི་དཀྲུགས་པ་དེ་ལ་ཡ་ལས་རྒྱུ་འབྲས་འགྲོ་གི་མ་རེད་ད། ཡག་ཤོས་ད་ལྟ་ང་རང་ཚོ་གི་བཀའ་ཟུར་དང་སྤྱི་ཟུར། དོན་ཟུར་འདི་གས་ཀྱིས་གོང་ས་མཆོག་གིས་བོད་མི་མང་ལ་དམངས་གཙོ་གནང་ཡ་འདི་ངོས་ལེན་བྱས་མ་ཐུབ་ནས་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་དུས་སྐབས་སུ་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། གོང་ས་མཆོག་ལ་ཅི་གསུང་བཀའ་སྒྲུབ་བྱེད་ཡ་ལ་ང་རང་ཚང་མ་ལ་འགན་ཡོད་རེད་ད། འགན་ག་རེ་ཡོད་ལབ་ན། གོང་ས་མཆོག་གིས་ག་དུས་ཡིན་ནའི་གི་གསུང་བཤད་རིམ་པ་རིམ་པས་མང་པོ་གནང་ཚར་བ་རེད་ད། འདི་ནང་ལ་ག་རེ་གསུང་དགོས་ལབ་ན། ངའི་གི་བོད་སྤྱི་པ་ལ་དམངས་གཙོ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་ཨ་ནི་གནང་བཞག་ཡོད་ད་གསུང་གི་ཡོད་རེད། ད་དེ་གས་འདི་ཨ་ནི་ང་རང་ཚོ་ལག་ལེན་མ་བསྟར་བ་བྱས་ནི། ད་ད་དུང་ཡ། ཀྱིས་གོང་ས་མཆོག་ལ་དད་པ་མེད་མཁན་རེད། ང་ཚོ་གོང་ས་མཆོག་ལ་དད་པ་ཡོད་མཁན་ཡིན་མདོག་མདོག་བྱས་ནས་གོང་ས་མཆོག་བེད་སྤྱོད་ལོག་པ་བཏང་པ་ཡིན་ན་འགྲིག་གི་རེད་ད་འགྲིག་གི་མ་རེད། དེ་གས་དེ་ང་ཚོ་མི་མང་གིས་གསལ་པོ་མཁྱེན་དགོས་རེད་བསམ་གྱི་འདུག་ར། གསལ་པོ་གསལ་རྐྱང་ཨ་ནི་མཁྱེན་དགོས་རེད་བསམ་གྱི་འདུག་ར། ད་ཁྱོད་རང་ཚོ་གཟིགས་དང་ར། ང་རང་ཚོ་གི་2016་ལོ་ལ་ཡང་ང་རང་ཚོ་བཙན་བྱོལ་གཞུང་གི་འོས་ཤོག་འགྲོ་རེད། འོས་བསྡུ་འགྲོ་རེད། ངས་ཡི་གེ་ག་འདྲས་བྲིས་འདུག་ཁྱོད་རང་ཚ་གོ་གི་རེད། ངས་ག་རེ་ལབ་ཡིན་ལབ་ན། ད་འོས་ཤོག་ཐོབ་ཡ་ཐོབ་ཚར་རེད། ཤོར་ཡ་ཤོར་ཚར་རེད། ད་ད་ལྟ་ཚང་མ་ང་རང་སྲིད་སྐྱོང་བརྩི་དགོས་རེད། སྲིད་སྐྱོང་ང་རང་ཚོ་བོད་མི་མང་ཡ་བདམས་ནས་བླུགས་བཞག་བདམས་ནས་ཐོབ་བཞག་རྒྱུ་ཅིག་རེད་མ་གཏོགས་ཁོ་རང་རྐུབ་བཀྱག་སྒང་ལ་ཡ་ཁོ་རང་གང་ཡིན་རང་ལུང་ཆ་ལུང་བྱས་ཀྱི་སླེབས་བཞག་རྒྱུ་དེ་ནས་མ་རེད་ད། ད་ད་ལྟ་སྲིད་སྐྱོང་ལ་ཡ་ཨ་ནི་ང་ཚོ་ཚང་མ་རྒྱབ་སྐྱོར་བྱས་ནས་ཕྱག་ལས་གནང་དུ་གནང་དགོས་ལབ་དུས། རྦད་དེ་ལུང་ཚན་ཞེ་དྲག་པ་ཅིག་དང་མི་ཞེ་དྲག་པ་ཅིག་མིང་བཏོན་ནས་ང་ཚོ་ལ་སྡུག་པོ་ག་ཚོད་བཏང་སོང་། ང་ཚོ་སྤྱི་ཚོགས་ནང་ལ་དཀྲུག་ཤིང་ག་ཚོད་བརྒྱབ་སོང་། ངོ་རྒོལ་ག་ཚོད་བརྒྱབ་སོང་། ད་ག་ནང་བཞིན་གྱི་ཁོ་ཚོ་གིས་གོང་ས་མཆོག་ལ་བརྩི་གི་མེད་པ་དེ་ང་ཚོ་2016་ལོ་ནས་ང་རང་ཚོ་མགོ་ཚོས་ཚར་ད། ག་རེ་ཡིན་ཟེར་བ་ཡིན་ན། སྤེན་པ་ཚེ་རིང་དོན་གཅོད་མར་ཕུད་དུས་སྐབས་སུ། ང་རང་ཚོ་གི་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་སྤེན་པ་ཚེ་རིང་དོན་གཅོད་མར་ཕུད་དགོས་ཡག་གི་རྒྱུ་མཚན་འདི། ཁོ་རང་ཕར་ག་འདྲ་འགྲོ་བ་ཡིན་ན་ཚུར་ད་ག་རང་སླེབས་སོང་ལབ་དུས་སྐབས་སུ། དར་ནག་ཚང་མས་ཧ་གོ་གི་རེད། ད་སེམས་པ་ནང་ལ་གོང་ས་མཆོག་ཡིན་པ་འདི་དར་ནག་ཚང་མས་ཧ་གོ་གི་རེད། ཡིན་ནའི་ཀྱང་འདི་ཧ་མ་གོ་མདོག་མདོག་བྱས་ནས་ད་བཀའ་ཤག་གིས་ནི་ལབ་གི་མ་རེད། བཀའ་ཤག་གོང་ས་མཆོག་ལ་དད་གུས་བརྩི་བཀུར་ཆེ་དྲགས་ནས་ཁོང་ཚོ་ལབ་གི་མ་རེད། ང་ཚོ་ཁོང་ཚོ་ག་ཚོད་བརྩི་བརྩི་རེད་བསམ་ནས་ཁོང་ཚོ་གིས་ངོ་རྒོལ་རྒྱག་ནས་ཨ་ནི་ད་ལྟ་དེ་མདོ་སྨད་ཀྱི་ཨ་ནི་སློབ་སྦྱོང་མེད་མཁན། ཨ་ནི་ད་ད་ལྟ་ཁོ་རང་ཚོ་དེ་དར་ནག་ཁ་ཤས་སློབ་སྦྱོང་མེད་མཁན་ཁ་ཤས་ཀྱིས་ཕྱི་ལོགས་མར་སྐད་ཆ་བཤད་བཅུག་ཨ་ནི་ཕྱི་ལོགས་མར་ཁྱབ་བྱས་ཨ་ནི་ང་རང་ཚོ་བོད་སྤྱི་པ་དེ་ད་རྩ་ཤ་གི་ཤ་བཏང་ནས། ཨ་ནི་ཅིག་ཁོ་རང་ཚོ་གི་ཆོལ་ཁ་དང་ཆོས་ལུགས་དེ་གལ་ཆེ་བས་བརྩི་དགོས་ཡ་བཟོ་ནས་དེ་མི་མང་ནང་ལ་དཀྲུག་ཤིང་རྒྱག་ར་བ། མ་གཏོགས་ཅིག་གིས་ངས་ཀྱི་ཁྱོད་རང་ཚོ་ལ་བརྒྱ་ཆ་100་ནས་100་ར་གྷ་རན་ཊི་སྤྲད་ནས་ཁས་ལེན་བྱས་ནས་བཤད་དགོས་ར་བ། ད་རེས་བོད་ནང་ལ་གི་མདོ་སྨད་པ་སློབ་སྦྱོང་ཡོད་མཁན་དེ་ཚོ་བཙན་བྱོལ་ནང་ལ་ཡོད་པ་ཡིན་ན། ཁོ་ཚོ་འདི་ལ་ཆ་ཤས་རྐང་གཅིག་ལེན་གྱི་མ་རེད་ད། དེ་ད་ལྟ་རྒྱལ་འདི་ད་ལྟ་ཆ་ཤས་ལེན་མཁན་གྱི་ཨ་ནི་མདོ་སྨད་པ་དེ་ག་ལ་ཡོད་རེད་ད། ག་རེ་བྱས་ལབ་ན། ད་རེས་ཀྱི་དམངས་གཙོ་པ་གནང་མཁན་འདི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དམངས་གཙོ་ང་རང་ཚོ་བོད་སྤྱི་པ་ལ་དམངས་གཙོ་པ་གནང་མཁན་འདི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་ཆགས་ཡོད་རེད་ད། དེ་གི་དམངས་གཙོ་པ་གནང་བཞག་རྒྱུ་འདི་ལྟོ་ངན་ལ་རྒྱབ་སྐྱོར་བྱས་ནས་ད་དུང་ཡ་འདི་ལ་ས་འོག་བརྡ་རྟགས་བྱས་ནས་ད་དུང་འདི་ལ་ལག་པ་འཐམས་ནས་ང་རང་ཚོ་གི་གོང་ས་མཆོག་ལ་ཡ་ཨ་ནི་དམངས་གཙོ་གནང་བཞག་རྒྱུ་འདི་ཨ་ནི་རྦད་དེ་འདི་གོང་ས་མཆོག་གི་ཨ་ནི་ཁྲིམས་ཞིབ་པ་ལ་ཡར་ཤོག་ལབ་ཀྱི་འདུག་མདོག་མདོག་བཤད་ནས་འགྲོ་དེ་ངས་དེ་གས་འདི་ལ་ཡང་འགལ་ཡོད་རེད་ད། ངས་ཀྱི་ཞུ་ཡ་ཡིན་དེ་ཚོ་ལ། ག་རེ་བྱས་ལབ་ན། གལ་སྲིད་དམངས་གཙོ་གོང་ས་མཆོག་གིས་གནང་བཞག་རྒྱུ་གི་དམངས་གཙོ་འདི་ལ་དད་གུས་ཡོད་པ། བརྩི་བཀུར་ཡོད་པ། གོང་ས་མཆོག་གི་མ་འོངས་པ་གི་བྱས་རྗེས་ལེ་ག་སི་ད་བྱས་རྗེས་གོང་ས་མཆོག་གིས་ད་ལྟ་བར་དུ་ཕྱག་ལས་གནང་བཞག་རྒྱུ་འདི་གྲ་རྒྱས་པོ་དང་དངོས་གནས་ཀྱི་གཏིང་ཟབ་པོ་གོང་ས་མཆོག་གིས་གསུངས་པ་གོང་ས་མཆོག་གིས་ད་ལྟ་བར་དུ་དཀའ་ལས་རྒྱག་པ་ནང་བཞིན་འགྲོ་ཐུབ་ཡ་ལ་ང་ཚོ་དམངས་གཙོ་འདི་བརྟན་པོ་གནས་ཐུབ་དགོས། མི་མང་ཚང་མ་འཆམ་མཐུན་ཡོང་དགོས་སྐོར། ད་2016་ལོ་ལས་བྱས། ད་ལྟ་སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་ཡང་ཨ་ནི་ད་མདོ་སྨད་པ་གི་ཞབས་འདྲེན་ཞུས་སོང་ད། མདོ་སྨད་པ་ཚང་མ་ལབ་ཀྱི་མེད་ད། ཁ་ཤས་སྤྱི་ཚོགས་དྲ་རྒྱ་སྒང་ལ་འགྲོ་བྱས་ཨ་ནི་རྦད་དེ་འདྲ་མི་འདྲ་བྱས་ནས་འདྲ་མི་འདྲ་བཤད་དེ་ངས་དེ་གས་ལ་ཞུ་གི་ཡོད་ངེས། ད་ག་ནང་བཞིན་གྱི་ཁམས་པ་རེད། ད་ག་ནང་བཞིན་གྱི་དབུས་གཙང་རེད། འདི་གས་དེ་ང་རང་ཚོ་སྤྱི་ཚོགས་དཀྲུག་བྱས་རྦད་དེ་ལུང་ཚན་དང་ལུང་ཚན་བྱས་ནས་མི་ཚང་མ་ལ་རྙོག་དྲ་རྙོག་དྲ་བཤད་ནས་ཨ་ནི་ད་ག་ནང་བཞིན་གྱི་ང་འདྲ་བོ་ཡིན་ན་ག་རེ་ཧང་སངས་སོང་ལབ་ན་ག་རེ་ཧང་ཐོག་སོང་ལབ་ན་ངས་ནམ་རྒྱུན་ཨོ་སི་ཁྲུ་ལི་ཡ་ལ་བཞུགས་དེ་ངེད་ཀྱི་ཆབ་སྲིད་བཙོན་པ་དེ་གས་དེ་འདྲ་འདྲ་ནང་ལ་མ་འདྲ་བྱེད་ཡོད་རེད་བ། བོད་སྤྱི་པ་ལ་ཤ་ཞེན་དང་སེམས་ཤུགས་ཡོད་རེད་ཨ་བསམ་གྱི་ཡོད་ངེད་ཀྱི། ཡིན་ནའི་ཡང་དེ་གས་དེ་ཡང་རྦད་དེ་རྨོངས་དད་དང་དེ་གས་དང་རྦད་དེ་པི་ཅི་ཡི་སྒེར་གཅོད་ཀྱི་རྫུན་མ་བཤད་ནས་དེ་གས་དང་མགོ་སྐོར་བཏང་ནས་ག་རེ་བྱས་རེད། རྒྱ་ནག་གུང་ཁྲན་ཏང་གིས་བྱེད་མ་ཐུབ་ཡ། ང་རང་ཚོ་གི་དེ་སྐབས་སུ་གི་བོད་ཀྱི་སྲིད་སྐྱོང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞི་བདེ་གཟེངས་རྟགས་ལ་གདན་འདྲེན་ཞུས་ཡོད་མ་རེད་ད། དེ་གས་དེ་ང་ཚོ་གི་གསལ་པོ་མཁྱེན་དགོས་རེད་བསམ་གྱི་འདུག་ང་ཚོ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་སྡུག་སྐད་རྒྱག་དགོས་ཡ་དེ། དེ་སྐབས་སུ་ག་རེ་བྱས་རེད། དེ་སྐབས་སུ་ཨ་ནི་གོང་ས་མཆོག་ཨ་ནི་གོང་ས་མཆོག་གིས་ད་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཀྱིས་ང་རང་ཚོ་སྲིད་སྐྱོང་དེ་སྐབས་སུ་གདན་འདྲེན་ཞུ་དགོས་ལབ་དུས་དགོང་དག་ཉི་མ་བྱས་ནས་གྲོས་བསྡུར་བྱས་ནས་ཡ་གདན་འདྲེན་ཞུ་བཅུག་ཡོད་མ་རེད་ད། ཞི་བདེའི་གཟེངས་རྟགས་ལ་ཁོ་ཡོང་པ་ཡིན་ན་འགྲིག་གི་མ་རེད་ལབ་རེད་ད། དེ་ང་ཚོ་མི་མང་གི་དྲན་པ་བརྗེད་རྒྱུ་ཡོད་མ་རེད། དེ་གས་དེ། དེ་གས་དེ། ད་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཞབས་འདྲེན་ག་ཚོད་ཞུ་ཡོད་རེད། རྒྱ་མི་གི་གུང་ཁྲན་ཏང་གིས་བྱེད་མ་ཐུབ་ཡ་དེ་ང་རང་ཚོ་ནང་ལོགས་ལ་བཙལ་རེད་བ། དེ་ང་རང་ཚོ་གནད་འགག་ནང་གནད་འགག་ཅིག་རེད་ད། དེ་མི་མང་གིས་དཔེ་ཡག་པོ་ཉན་དགོས་རེད། སེམས་པ་ནང་ལ་དེ་ཚོ། གནད་འགག་ནང་གི་གནད་འགག་ཆབ་སྲིད་སྒང་ལ་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད་བ། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལགས་ཀྱི་སྐུ་ཚབ་དོན་གཅོད་ནང་ལ་ཡང་ངོ་རྒོལ་རྒྱག་ག་འགྲོ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་བོད་ཀྱི་སྲིད་སྐྱོང་འཇར་མ་ནི་ལ་ཕེབས་དུས་སྐབས་སུ་འཇར་མ་ནི་གི་ ཨ་ནི་མདུན་ལ་ཡ་ངོ་རྒོལ་རྒྱག་ས་འགྲོ་རེད་ད། དེ་གས་འདི་སློབ་སྦྱོང་ཡོད་མཁན་རེད་ལབ་ན་སློབ་སྦྱོང་ཡོད་མཁན་མ་རེད། དེ་གས་འདི་ཁོ་རང་ཞེན་ཁོག་སྐམ་པོ་ཆོལ་ཁ་གི་ཞེན་ཁོག་སྐམ་པོ་གཅིག་པོ་ཁྱེར་ནས་སྤེན་པ་ཚེ་རིང་གི་པ་ཕ་འདི་ང་ཚོ་རེད་ད། སྤེན་པ་ཚེ་རིང་ཨ་མ་འདི་ང་ཚོ་རེད་ལབ་དེ་འགྲོ་རེད་མ་གཏོགས་ཅིག་ང་ཚོ་བོད་སྤྱི་པ་འདི་ལ་ཕན་པ་ཅིག་བྱེད་དགོས་འདུག་ཨ་ལབ་ནས་སྐད་རྒྱག་མཁན་ཅིག་བྱུང་ཡོད་མ་རེད་ད། དེ་ང་ཚོ་མི་མང་གིས་དཔེ་ཡག་པོ་མཁྱེན་དགོས་རེད་བསམ་གྱི་འདུག་ངས། དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ང་ཚོ་གི་ད་སྤྱི་ཚོགས་དེ་དུམ་བུ་གཉིས་གསུམ་ལ་གཏོར་རེད། ཡིན་ནའི་ཀྱང་སྤྱི་ཚོགས་དུམ་བུ་གཉིས་གསུམ་ལ་སྲིད་སྐྱོང་གི་འོས་བསྡུ་འགྲོ་དགོས་པ་རེད། སྤྱི་ཚོགས་དུམ་བུ་དེ་འདྲས་གཏོར་རེད་ད། ཡིན་ནའི་ཀྱང་ད་དུང་ཁོ་རང་ཚོ་ལ་ཡ་ད་ང་རང་ཚོ་གི་སྔོན་མ་བྱས་རྗེས་བྱས་ཚར་བ་རེད། ད་ང་ཚོ་ཡག་པོ་ཅིག་བྱེད་དགོས་བསམ་ཡ་ཅིག་སེམས་པ་ནང་ལ་མི་འདུག་ཨ། ད་དུང་གཏོར་ཡ་ཆེ་ར། དམའ་འབེབས་བཏང་ཡ་ཆེ་ར། དེ་གས་དེ་ལ་ངས་ག་རེ་བརྩི་གི་ཡོད་ལབ་ན། ང་རང་ཚོ་གི་བོད་ནང་གི་བོད་མི་དང་བཙན་བྱོལ་ནང་ལ་བོད་མི་དེ་གས་ཀྱིས་ཧ་གོ་དགོས་འདུག་བསམ་གྱི་འདུག་ར། ད་ད་ལྟ་ང་ལ་ཡ་ད་ལབ་ཡ་ལ་ཡ་བཀའ་ཟུར་དང་སྤྱི་ཟུར་དེ་ཚོ་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་ཡི་གེ་བཏང་དུས་སྐབས་སུ་ཨ་ནི་ད་ལྟ་ཁྲིམས་ཞིབ་པ་དེ་གསུམ་ཆ་དེ་མ་ཕུད་པ་དེ་བསྐྱར་ཞིབ་བྱེད་དགོས་འདུག་ལབ་རེད་མ་གཏོགས་ཡར་ཡོང་ཆོག་གི་ཡོད་ལབ་ཡོད་མ་རེད་ཟེར་སྐད་ཆ་ཅིག་འདུག་ར་བ། ད་ག་རེ་ཡིན་མིན་ལ་མ་ལྟོས་པས། ཁོ་ཚོ་གི་ཁྲིམས་ཞིབ་པ་དེ་ག་མར་ཕུད་ཚར་རེད། ཁྲིམས་ཞིབ་པ་དེ་ཚོ་གི་ཁྲིམས་ཁང་བཙན་འཛུལ་བྱས་ནས་ཡར་སླེབས་ཚར་བའི་ད་ག་ལ་ཡ། ཨ་ནི་ཁོ་རང་ཚོ་གི་གནད་འགག་ཆེ་ཤོས་དེ་ག་རེ་བྱས་སོང་ལབ་ན། ཁྲིམས་ཞིབ་པ་དེ་ག་འོང་ཆོག་གི་རེད་ས། ཡར་ཤོག་ལབ་མཁན་གོང་ས་མཆོག་རེད། གོང་ས་མཆོག་གི་ཕྱག་ཡིག་ལ་གཟིགས་ཀྱི་མི་འདུག་ཨ། ཁྱོད་ཚོ་གོང་ས་མཆོག་ལ་དད་པ་མི་འདུག་ཨ། དེ་བཤད་མཁན་དེ་གས། ད་ལྟ་ཁོ་ག་རེ་ཟེར་དེ་ཡི་མིང་ལ་ཁོ་ད་ལྟ་ཡང་ད་ལྟ་ང་ཚོ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལབ་ཀྱི་མེད་ད། ཁོ་རང་མིང་ལ་གསེར་རྟ་ཚུལ་ཁྲིམས་ལབ་ཀྱི་འདུག་གྲྭ་པ་དེ་ལ་ཡ། གྲྭ་པ་དེ་ཡིན་པས་དུ་འདུག་བཤད་ཀྱི་འདུག་དེ་དངོས་གནས་ཀྱི་གོང་ས་མཆོག་ལ་དད་གུས་ཡོད་ནི་རེད། དེ་དངོས་གནས་གོང་ས་མཆོག་ལ་བརྩི་བཀུར་ཡོད་ནི་རེད་བས། དེ་ཁོ་རང་ཚོ་གི་རྨོངས་དད་དང་ཞེན་ཁོག་སྐམ་པོ་འོག་ལ་འགྲོ་བྱས་གོང་ས་མཆོག་ལ་ཡ་ཨ་ནི་དཔེ་དུ་མཛད་གཞི་དང་མཚན་སྨད་ག་ཚོད་འགྲོ་གི་ཡོད་པ་དེ་ཧ་མ་གོ་རེད། དེ་ཚོ་ང་ཚོ་དྲི་བ་རེད་ད། ཡང་མིན་ན་ཁོ་ཚོ་ཁོ་རང་ཚོ་གི་ཁ་ཡོད་ལག་ཡོད་བྱེད་དགོས་རེད། ཡང་མིན་ན་ཁོ་ཚོ་མ་ཤེས་རེད་ད། ད་ག་ནང་བཞིན་གྱི་2016ལོ་ལ་ཡ་ཨ་རིག་འཇིགས་མེད་ལབ་ཡ་དེ་གི་དཔེ་དེ་སྤྱི་ཚོགས་དྲ་རྒྱར་མར་ཐོན་བྱས་ད་གཏོར་དགོས་རེད། ད་འཐོར་དགོས་རེད། ད་དངོས་གནས་གཏོར་དགོས་རེད་ད། ད་ཁ་ཐོར་ར་ཐོར་འགྲོ་དགོས་ན་འགྲོ་དགོས་རེད། ཞུ་སྐད་རྒྱག་སོང་། དེ་ག་ལབ་དགོས་རེད། བོད་ཆོལ་ཁ་གསུམ་འཐོར་དགོས་རེད་ལབ་དགོས་རེད། མདོ་སྨད་པ་ལབ་ཡ་དེ་ང་རང་ཚོ་བོད་ནང་ལ་ཡ་ཨ་ནི་དཔེ་དུ་སློབ་སྦྱོང་ཡོད་མཁན། རྣམ་དཔྱོད་ཡོད་མཁན། འཇོན་ཐང་ཡོད་མཁན་མི་གི་དངོས་གནས་ཡ་རབས་ཅིག་ཡིན་ལབ་དགོས་རེད། ད་དེ་བྱེད་སྟངས་དེ་ལྟ་དང་ཨ་རིག་འཇིགས་མེད་ཀྱི་བྱེད་སྟངས་དེ། ད་ཁོ་གི་སྐད་ཆ་དེ་བཤད་པ་ཡིན་ན། ཁོ་མདོ་སྨད་པ་ཅིག་མིང་ཁྱེར་བྱས་སྐད་ཆ་དེ་བཤད་པ་ཡིན་ན། ད་གོང་ས་མཆོག་དང་མདོ་སྨད་པ་དེ་གས་ལ་མཛད་གཞི་ག་ཚོད་བཟོ་གི་རེད། མདོ་སྨད་པ་ཚང་མ་གིས་ཧ་གོ་དགོས་འདུག་བསམ་གི་འདུག་དེ་བོད་ལ་ཡོད་མཁན་དེ་གས་ཧ་གོ་དགོས་འདུག་བསམ་གི་འདུག་ར། ཨ་ནི་མ་གཏོགས་ཅིག་གིས་ཅིག་ཁོ་རང་ཚོ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་མདོ་སྨད་པ་ཉུང་ཤོས་རེད་ད། དེའི་ནང་ལ་ཡ་ད་ལྟ་མདོ་སྨད་པ་གི་ཆབ་སྲིད་བཙོན་པ་མེད་ནས་ཀྱི་ཆབ་སྲིད་བཙོན་པ་ཡིན་མདོག་མདོག་བྱས་ནས་ཡོང་མཁན་དེ་གས་དེ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས་པག་པག་ལ་བཤད་བྱས། ཨ་ནི་བོད་པའི་སྤྱི་ཚོགས་དཀྲུག་བསྡད་ཡ་དང་། དེ་གས་དེ་དངོས་གནས་གཟབ་གཟབ་བྱེད་དགོས་འདུག་བསམ་གི་འདུག་ར། ནི་ག་རེ་གནད་འགག་ཐུག་གོ་ལ་གནད་འགག་རྡོག་རྡོག་དེ། གོང་ས་མཆོག་གི་སྐུ་ཤ་སྐྱ་བའི་རང་ལ་ཐུག་གོ་ར། ང་ཚོ་བོད་པའི་སྤྱི་ཚོགས་ཀྱི་བོད་པ་ཚང་མ་གི་དེ་ག་རེ་ཐུག་གོ་ལ་ན། ད་ལྟ་བསོད་ནམས་ཨ་ནུ་ཐང་འདྲ་བོ་ཡིན་པ་ཡིན་ན་ཁོ་རང་མ་མིས་ཀན་ཐོན་ནི་ཨ་ནི་ངོ་རྒོལ་རྒྱག་དགོས་ཡ་དེ། ང་འཛམ་བུ་གླིང་ལ་སྟོན་གོ་རེད། ང་ཚོ་ལ་དམངས་གཙོ་ཡོད་ད། ད་དུང་ང་ཚོ་ངོ་རྒོལ་རྒྱག་ཆོག་གོ་རེད་ད། ང་ཚོ་ཁྲིམས་ཞིབ་པ་ལ་ཡང་ཡོང་ཆོག་མིན་ལ་ངོ་རྒོལ་རྒྱག་ཡིན་ད། དེ་ང་ཚོ་སྐྱ་བོ་རེད་ད་བོད་པ། བསོད་ནམས་ཨ་ནུ་ཐང་འདྲ་བོ་ཡིན་པ་ཡིན་ན། ད་ག་ནང་བཞིན་གྱི་ཆོ་མེན་ཇོ་ལགས། ད་ག་ནང་བཞིན་ད་བོད་པ་འདི་ལ་མེན་ཇོ་ད་མི་མང་པོ་ཡོད་འདི་གས་འདི་དཀའ་ལས་རྒྱག་ནི། ཡིན་ན་ཡང་ད་དུང་འདི་གས་ལ་དམའ་འབེབས་འདྲ་བོ་ཞིག་བཏང་བྱས་ཁོ་རང་ཚོ་རྦད་དེ་ཞེ་པོ་ཅིག་དད་གུས་ཡོད་དོ། ཞེ་པོ་ཅིག་བརྩི་བཀུར་ཡོད་དོ། ཞེ་པོ་ཅིག་འཇོན་གྱི་ཡོད་དོ་ཅེས་བཤད་ཀྱི་འདུག་འདི་གས་འདི་ངོ་ཚ་ཡ་རེད་ཞུ་ཡ་ཡིན་རེད་བ། དེ་ཡིན་དུས་བསམ་པ་ལ་ད་ད་ནང་ངས་རྡོག་རྡོག་འདི་ག་རེ་ཞུ་ཡ་ཡིན་ལབ་ན། ད་ང་རང་ཚོ་གི་དམངས་གཙོ་འདི་ལོ་10མ་ཤོར་གནས་ཐུབ་ཡོད་མ་རེད་ད། ད་ད་ལྟ་དེ་དབུས་གཙང་པ་སློབ་སྦྱོང་མེད་རྒྱུ་ཀླད་སྟོང་ཁ་ཤས་ཅིག་གིས་ཨ་ནི་དབུས་གཙང་གི་ཡོད་ན་མེད་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡང་དམའ་འབེབས་བཏང་གི་འདུག་དེ་རྒྱུ་མཚན་ག་བ་ལ་ཐུག་པ་རེད། ད་ནག་ཁ་ལ་ཉེ་བོ་ར། དབུས་གཙང་མི་མང་འདི་ཚོ་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡང་རྒྱབ་སྐྱོར་ག་ཚོད་ཡོད་དེ་ཁོ་རང་ཚོ་ཤེས་ཀྱི་ཡོད་ར། ག་ལབ་ན། འོས་བསྡུ་རྟག་པར་ཞིག་ཐོབ་བསྡད་ཀྱི་འདུག་ཡིན་ན་ཡང་ད་དུང་དབུས་གཙང་མི་དེ་ཚོ་ལ་ཡང་རྩ་མེད་བཏང་བྱས་ད་དུང་རྦད་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡང་ཅིག་གཏོར་མ་རྒྱག་ཡ། ཨ་ནི་ཅིག་ཆོལ་ཁ་བྱེ་བྲག་པ་ཆོས་ལུགས་བྱེ་བྲག་པ་མི་ལ་ཡང་ད་ ད་གཏོར་མ་རྒྱག་ཡ་འདི་ཡ་འདི་དར་ནག་གི་ད་དེ་འདྲས་དེ་འདྲས་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་དཀྲུག་སླེབས་ཀྱི་འདུག་ད་འདི་ག་བ་ཐུག་གོ་ལབ་ན། གོང་ས་མཆོག་གིས་མ་ཚོགས་པ་གནང་བཞག་རྒྱུ་འདི་ལ་ཡ་ཁས་ལེན་བྱས་མ་ཐུབ་མཁན་གྱི་ད་རྒྱབ་ལོགས་ལ་ཡ་ཨ་ནི་ས་འོག་བདག་བདག་བྱས་དེ་མཁན་གྱི་སྤྱི་ཟུར་དང་བཀའ་ཟུར། དེ་ག་ཁ་ཤས་ཅིག་གིས་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ཨ་ནི་ད་དེ་འདྲའི་ཆ་དེ་འདྲའི་བཟོ་རེད་ད། དེ་ཡིན་དུས་བསམ་པ་ལ་ང་ཚོ་བོད་པ་ཚང་མ་གཉིད་སད་ཀྱི་དུས་ཚོད་ལ་སླེབས་རེད་ད། གོང་ས་མཆོག་ལ་དད་གུས་ཡོད་པ་བརྩི་གུས་ཡོད་པ་ཡིན་ན། ད་ལྟ་ཁྲིམས་ཞིབ་ལས་ཁང་འདི་ཨ་ནི་ཁྲིམས་ཞིབ་པ་གསུམ་འདི་གིས་བོད་པ་ལ་དགོངས་དག་ཞུ་ནི་ང་ཚོ་ཁྲིམས་ཁང་བཙན་འཛུལ་བྱས་པ་འདི་དགོངས་དག་ཞུ་ཡ་དང་། ཨ་ནི་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁོ་རང་ཚོ་གི་གནས་ཚུལ་འདི་གོང་ས་མཆོག་ལ་ཡ་ཞུ་ག་འགྲོ་ཡ་འདི་ཁོ་རང་དགོངས་དག་ཞུ་ཡ་རེད། ག་རེ་བྱས་ལབ་ན་གོང་ས་མཆོག་གིས་དམངས་གཙོ་མ་གནང་ཚར་རེད། ཐག་གཅོད་ཚང་མ་དེ་བོད་སྤྱི་པ་རང་གིས་བཟོ་དགོས་པ་རེད། དེ་བྱས་དུས་བསམ་པ་ལ་དར་ནག་འདྲ་བོ་ཡིན་ན་ཁོ་རང་ཚོ་བོད་སྤྱི་པ་གཏོར་ཡག་གི་ཆ་ཤས་མ་གཏོགས་མེད་ཙང་། གྲོས་ཚོགས་ཡིན་ན་ཚོགས་རོགས་བྱེད་དགོས་མ་རེད། ད་བཀའ་བློན་ཡིན་ནའི་ད་མི་གཅིག་ཟིན་བསྡད་དེ་བར། དཔེ་ཚེ་ཆ་བཞག་ན་ག་རེ་ལབ་ན། སྔོན་མའི་བཀའ་ཤག་འདི་གིས་ང་ཚོ་སྐབས་སུ་ལ་ཡ་ང་རང་ཚོ་གྲོས་ཚོགས་སྤྱི་ཟླ་གཉིས་སྤྱི་ཟླ་5་པ་ནས་ཚོགས་ཐུབ་པ་བྱེད་དགོས་རེད་ད། ཁྱོད་གྲོས་ཚོགས་འཕར་མ་འདི་ཚོགས་ཐུབ་པ་བྱས་ནས་ང་ཚོ་ཁྲིམས་ཞིབ་པ་བསྐོས་ཐུབ་པ་བྱེད་དགོས་རེད་ད། ག་ལབ་ན་ང་ཚོ་བཀའ་ཤག་ལྷན་ཚོགས་ལ་དམ་འབུལ་བྱེད་ས་དགོས་རེད། བཀའ་ཤག་ལྷན་ཚོགས་མར་འགྲོ་མཁན་ལ་དམ་འབུལ་བྱེད་ས་དགོས་རེད། ཡར་ཕེབས་མཁན་ལ་དམ་འབུལ་བྱེད་ས་དགོས་ལབ་དུས་དེའི་ས་འོག་བདག་བདག་ཚོ་བྱེད་མ་བཅུག་རྒྱུ་མཚན་ག་བ་རེད། ད་དེང་སྐབས་སུ་ཁྲིམས་ཞིབ་པ་སུ་སླེབས་ཡོད་ན་ཧ་གོ་མ་རེད། ད་བྱེད་བཅུག་རྒྱུ་ཡོད་མ་རེད་ཟེར་ནི་ད་ལྟ་སུད་སི་གི་ཨ་ནི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བཤད་བཞག་རྒྱུ་འདི་ཁོ་རང་ཚོ་གི་ཨ་ནི་ད་ལྟ་ཟུར་པ་རྣམ་པ་དེ་ཚོ་གི་དེའི་ཚོགས་པ་ནས་བཤད་བཞག་རྒྱུ་འདི་ང་ཚོ་དྲ་རྒྱ་ནང་ལ་ད་ལྟ་ལྟ་ཡ་ཡོད་བ། དེ་གས་དེ་ག་བ་ཐུག་རེད་ལབ་ན། སྤྱི་སྤྱོད་སྒེར་བདག་བྱེད་ཡ་དང་སྲིད་དབང་སྒེར་གཅོད་བྱེད་ཡ་རང་བསམ་བཏང་ནི་ཨ་ནི་ད་ལྟ་ང་རང་ཚོ་གི་ཁྲིམས་ཞིབ་ལས་ཁང་མེད་པ་བྱེད་ཡ་དང་གཅིག་བྱས། ད་ལྟ་སྤྱི་འཐུས་ལྷན་ཚོགས་ལ་རྙོག་གླེང་ལྷག་བསྡད་ཡ་དང་གཉིས་བྱས། ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་ལུགས་ཀྱི་རྙོག་གླེང་ལྷག་བསྡད་ཡ་དང་གསུམ་བྱས། དེ་གས་ཚང་མ་འདི་ད་གོང་ས་མཆོག་གིས་མ་གནང་བཞག་རྒྱུ་དམངས་གཙོ་མ་གནང་བཞག་རྒྱུ་འདི་ཨ་ནི་དེའི་ནང་ལ་ཡ་བཀའ་ཟུར་སྤྱི་ཟུར་ཨ་ནི་དེ་གི་སྐུ་དྲག་གསར་པ་འདི་གས་ཀྱིས་ད་ཁས་ལེན་བྱེད་མ་ཐུབ་ནི་ད་ལྟ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། ཨ་ནི་མི་མང་པོ་ཅིག་ལབ་ཀྱི་འདུག་ཡ། ག་རེ་རེད། ཁྱོད་ཀྱི་ལབ་ཡ་ལ་ཡ་ང་ལ་དྲི་བ་བཏང་གི་འདུག་བློ་བཟང་སེང་གེ་ལགས་ཀྱིས་ལས་ཀ་ཡག་པོ་ཞེ་པོ་བྱས་ལབ་ཀྱི་འདུག་ཨ་ནི་ད་ལྟ་ཟུར་པ་རྣམ་པ་དེ་གས་ཁོ་ལ་མ་དགའ་ཡ་ག་རེ་ཡིན་ན། ངས་ཀྱི་ངའི་བསམ་ཚུལ་དྲང་པོ་དྲང་བཞག་བཤད་དགོས་དེ་གང་ལ་རེད་བ། བློ་བཟང་སེང་གེ་ལགས་ཀྱིས་ལོ་10་ལ་ཡ་ལས་ཀ་ཧང་སང་ཡ་ཡག་པོ་བྱས་སོང་། བོད་སྤྱི་པ་ལ་ཡ་དངོས་གནས་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་ལས་ཀ་ཡག་པོ་བྱས་སོང་། ཡིན་ནའི་ཀྱང་། ཁོ་རང་གིས་མར་གསུང་བཤད་གནང་པའི་སྐབས་སུ། ཕྱི་རྒྱལ་གྱི་གནང་སྟངས་བྱས་པ་དེ་ང་དངོས་གནས་ང་རང་ཡིན་པ་ཡིན་ནའི་ཀྱང་མཚམས་མཚམས་ལ་ཨ་ཁ་དེ་འདྲ་མ་གནང་ཆོག་ཨ་བསམ་བསམ་བྱུང་སོང་། དེ་སྐད་ཆ་དངོས་ཡོད་གནས་ཚུལ་ཡིན། ག་ལབ་ན། མི་རབས་རྒན་པ་དེ་ཚོ་གི་བྱས་རྗེས་བཞག་ནི་ད་ལྟ་ང་ཚོ་དཀའ་ལས་རྒྱག་ནི་ལ་བྱས་ཤེས་ཐུབ་པ་ཡིན་ན་དངོས་གནས་ཀྱི་ཚང་མ་དེ་ལ་ཡ་སེམས་པ་རང་ལ་སྤྲོ་པོ་ཡོང་གི་རེད་བ་བསམ་བསམ་ཁ་ཤས་བྱུང་མྱོང་ཡོད་ངེས་ཀྱི། དེ་མི་ལ་དྲང་པོ་དྲང་བཞག་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ཀྱང་། ཁོ་རང་ཚོ་གི་ཕྱག་ལས་འདི་གནང་ཡག་འདི་ཚད་དུ་ལྡན་པ། དངོས་གནས་ཚད་ལས་བརྒལ་བ་གནང་ཙང་། ཨ་ནི་ད་སྤྱི་སྤྱོད་སྒེར་བདག་བྱེད་མཁན་དེ་ཚོ་མ་དགའ་བ་ཆགས་རེད། རྒྱུ་མཚན་ག་རེ་ལབ་ན། ཁོ་ཚོ་གིས་ང་ཚོ་གི་བོད་གཞུང་གི་པེ་ཤག་ཨ་རིའི་གཞུང་གིས་ང་རང་ཚོ་ལ་ཡ་ཤ་ཚ་སྙིང་རྗེ་བསྟན་ནས་སྤྲད་རྒྱུ་འདི། བོད་ལ་བཏང་ཡག་བརྒྱ་ཆ་ཡོད་རེད། རྒྱ་གར་ལ་ཉར་ཡག་བརྒྱ་ཆ་ཡོད་རེད། འདི་ཤ་ཚ་ཨ་ནི་ང་རང་ཚོ་གི་ཨ་རིའི་གཞུང་གིས་ང་རང་ཚོ་བཙན་བྱོལ་གྱི་གཞུང་གི་བེང་ནང་ལ་བླུག་ཐུབ་ཡག་བྱེད་དུས། དེ་བླུག་མ་ཐུབ་ཡག་བྱེད་ཡག་འདི་གི་བྱེད་ནི་དེ་བླུག་ཐུབ་ཡག་གི་ཨ་ནི་ད་ཁོང་ཚོ་གི་དཔེ་དེ་དཀའ་ལས་རྒྱག་ནི་དེ་བཟོ་ཚར་བའི་གཞུག་ལ་ཡ་ཨ་ནི་ཁོ་རང་ཚོ་གི་ཟུར་པ་རྣམ་པ་དེ་གས་མ་དགའ་ཡག་ཆགས་རེད། དེ་ང་ཚོ་ཧ་ཡག་པོ་གོ་དགོས་རེད། རྒྱུ་མཚན་ག་རེ་ལབ་ན། ང་རང་ཚོ་གི་བོད་གཞུང་གི་པེ་ཤག་འདི་ཊི་བེཊ་ཕན་ཌི་ལ་འགྲོ་བ་ཡིན་ན། ཁོ་ཚོ་གི་བརྒྱ་ཆ་ཟ་འགྲོ་གི་རེད་དེ་ལ། ད་དེ་ཟ་ཡ་ཁོ་རང་གི་ཨ་ནི། ད་དེ་ཟ་ཡ་ཁོ་རང་གི་ཆེད་དུ། ཨ་ནི་ང་རང་ཚོ་བཀའ་ཤག་རྙིང་པ་ལ་མ་དགའ་ཡ་ཆགས་ཡ་གཅིག་དེ་རེད་ཆགས་ཡོད་རེད། གཉིས་པ་དེ་ལ་ཡ། སྔོན་མ་ང་རང་ཚོ་གི་བཙན་བྱོལ་གཞུང་ལ་ཡ། རོགས་རམ་ག་ཚོད་རག་གི་ཡོད་མེད་དེ་པབ་ལིག་ལ་བཤད་ཡ་དཔེ་ཉུང་ཉུང་རེད། དེ་སྐབས་སུ་བཀའ་ཤག་འདི་ད་དཔེ་དེ་ཕྱི་རྒྱལ་འགྲོ་སྟངས་བྱས་བྱས་ང་ཚོ་གི་རོགས་རམ་དེ་ག་ཚོད་རག་སོང་ད་གླ་ཆ་ད་ག་ཚོད་སྤར་ཡ་ཡིན་ད་ལབ་བྱས་ཨ་ནི་དཔེ་དེ་བཤད་ནི་ཨ་ནི་ཁོ་ཚོ་མ་དགའ་ཆགས་རེད། དེ་ག་དེ་ང་ཚོ་གསལ་པོ་ཧ་གོ་དགོས་རེད། མ་དགའ་ཆགས་ཡ་རྒྱུ་མཚན་ཅིག་ཡོད་རེད་དེ་ག་མ་གཏོགས་ཅིག་གིས་གོང་ས་མཆོག་ལ་དད་གུས་ལབ་དགོས་ན་དེ་སྐབས་སུ་བཀའ་ཤག་ལ་དད་གུས་ཆེ་ཙམ་བྱུང་མྱོང་ཡོད་མ་རེད་ད། རྒྱུ་མཚན་ག་རེ་ལབ་ན། དེ་སྐབས་སུ་གི་སྲིད་སྐྱོང་འདི་ག་རེ་ལབ་ན། གོང་ས་མཆོག་གིས་ང་ལ་ག་རེ་གསུངས་པ་འདི་ང་ཤི་ནས་ཀྱང་རོ་སྒང་ལ་འཁྱེར་འགྲོ་གི་ཡིན་ལབ་རེད་ད། འདི་དྲན་པ་མ་བརྗེད་བྱེད་དགོས་རེད། ད་ག་ནང་བཞིན་གྱི། དེ་དུས་སྐབས་སུ་དར་ནག་འདི་གས་ཀྱི། ད། འདི་ལ་ཁོ་རང་བཀའ་ཤག་འདི་ལ་ཡ་མ་དགའ་ཡ་ཆགས་ཡི་འགོ་འདི་བཙུགས་ཡོང་དུས་ཁོ་རང་ཚོ་གི་ང་རང་ཚོ་གི་གོང་ས་མཆོག་གི་མ་གནང་བཞག་རྒྱུ་དབུ་མའི་ལམ་འདི་ལ་ཚོགས་པ་འདྲ་མི་འདྲ་བཙུགས་ཡོང་དུས། དབུ་མའི་ལམ་ང་རང་ཚོ་བོད་གཞུང་གི་སྲིད་བྱུས་རེད་ད། འདི་ལ་ཚོགས་པ་བཙུགས་ནས་འདྲ་མི་འདྲ་བྱེད་དགོས་མ་རེད་ད་ཟེར་གསུང་བཤད་མང་པོ་གནང་བ་རེད་ད། ཡིན་ནའི་ཀྱང་འདི་སྐབས་སུ་དར་ནག་གིས་དབུ་མའི་ལམ་ལ་ཡ་ད་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོ་གི་ཚོགས་པ་འདྲ་མི་འདྲ་བཙུགས་རེད། དེ་གས་འདི་ཚང་མ་གར་སྟོན་དགོས་ལབ་ན། ད་ད་ལྟ་ཡི་ཨ་ནི་ཁོ་རང་ཚོ་གི་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་བར་དུ་རྙོག་དྲ་སླེབས་བསྡད་ཡ་རྙོག་གླེང་སླེབས་བསྡད་ཡ་དེ་གས་ཚང་མ་འདི་གནད་འགག་གཅིག་ལ་ཐུག་ཡོད་རེད། གོང་ས་མཆོག་གིས་ང་ཚོ་མི་མང་ལ་དམངས་གཙོ་མ་གནང་བཞག་རྒྱུ་འདི། ཨ་ནི་ད་ཅི་ཅི་རྒན་བདག་བྱེད་མཁན་ཁ་ཤས་ཅིག་གིས་ཨ་ནི་ད་དེ་ངོས་ལེན་བྱེད་མ་ཐུབ་ཙང་། ད་ཁོང་ཚོ་ལ་མིང་ཡོད་རེད། དབང་ཆ་ཡོད་རེད། དེ་བྱེད་དུས་ཁོང་ཚོ་གི་བོད་པའི་སྤྱི་ཚོགས་འདི་ཏག་ཏག་དཀྲུག་ཡོད་རེད། དེ་དཀྲུག་ནས་དཀའ་ངལ་དེ་སུ་ལ་འཕྲད་ཡོད་ལབ་ན། བོད་པ་གི་མི་མང་ལ་འཕྲད་ཡོད་རེད། བོད་མི་མང་ལ་འཕྲད་ཡོད་རེད། མ་འོངས་པ་དཀའ་ངལ་དེ་སུ་ལ་འཕྲད་ཀྱི་རེད། བོད་མི་མང་ལ་འཕྲད་ཀྱི་རེད། ད་སྔོན་མ་ང་རང་ཚོ་གི་བོད་མི་མང་དེ་ཚོ་གི་བྱེད་སྟངས་འདི་ལ་བརྟེན་ནས། སྔོན་མ་ང་རང་ཚོ་གི་ད་བོད་མ་ཤོར་གོང་ལ་ཡ་ཨ་ནི་ང་རང་ཚོ་གི་གཙང་དང་དབུས་པ་གཉིས་ཀས་ཀྱི་དམག་རྒྱབ། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་13པ་ཞིང་ཕེབས་ཚར་ནས་རལ་གྲི་སྟག་ར་གི་འཛིན་ནས། ད་ང་རང་ཚོ་གི་བོད་རང་བཙན་ཤོར་ནས་ཤོར་དགོས་ཡ་གི་རྒྱུ་མཚན་དེ་ག་པར་ཐུག་འདུག་ང་རང་ཚོ་གི་དེ་དུས་སྐབས་སུ་གི་ཨ་ནི་ལས་བྱེད་རྣམ་པ་དེ་གས་ཀྱིས་ཁོ་རང་ཚོ་གི་རང་ལུགས་གང་བྱ་བྱེད། ང་རང་ཚོ་གི་མི་རབས་རྒན་པ་དེ་ཚོ་ང་རང་ཚོ་བོད་སྤྱི་པ་འདི་རྦད་དེ་སིལ་བུ་འཐོར་བྱས་ཨ་ནི་འཇུ་ས་ཆོག་ས་མེད་དུས་སྐབས་སུ་ང་རང་ཚོ་རང་བཙན་ཤོར་བ། དེ་ཡིས་ག་རེ་སྟོན་དགོས་ལབ་ན། ང་རང་ཚོ་བོད་པ་ལ་རྒྱལ་ཞེན་ཡོད་ལབ་དགོས་རེད། ད་རྒྱལ་ཞེན་མེད་པ་གསལ་པོ་སྟོན་དགོས་རེད། ང་ཚོ་གི་གཞུང་གི་ད་གཞུང་འཛིན་དེ་གཉིས་སྐུ་དྲག་དེ་གས་ལ་ཡ་ང་རང་ཚོ་ལ་རྒྱལ་ཞེན་མེད་པ་དེ་སྟོན་དགོས་རེད་ད། ག་རེ་བྱས་ནས་རྒྱལ་ཞེན་མེད་པ་སྟོན་དགོས་ལབ་ན། གལ་སྲིད་རྒྱལ་ཞེན་ཡོད་པ་ཡིན་ན། བོད་སྤྱི་པ་མང་བ་བསམ་བློ་བཏང་གི་རེད་མ་གཏོགས་སོ་སོ་རྐུ་ཇག་དང་སོ་སོ་གི་ཨ་ནི་ལས་འགུལ་སོ་སོ་གི་སོ་སོ་རང་གི་འདི་བེད་སྤྱོད་བཏང་སོ་སོ་རང་ལ་དགོས་པ་ཡོད་རྒྱུ་འདི་ལ་ཡ་གཞུག་ལ་བཞག་ནས་བོད་སྤྱི་པ་ལ་བསམ་བློ་བཏང་གི་རེད་བ། ད་ང་རང་ཚོ་གི་རང་བཙན་ང་ཚོ་ད་ལྟ་མི་མང་ལ་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ག་པར་འགྲོ་ན་བཙན་བྱོལ། བཙན་བྱོལ་བ་རེད། རི་ཕིའུ་ཇི་རེད་ཟེར་ལབ་དཔེ་ཀུན་མགོ་ལ་བཞག་བཞག་འདུག་དེའི་མི་རབས་རྒན་པ་དེ་ཚོ་གི་བྱས་རྗེས་ངན་པ་འདི། གོང་ས་མཆོག་སྒང་ལ་ལོ་16སྒང་ལ་ཡ་གོང་ས་མཆོག་སྒང་ལ་གཡུག་རེད་ད། ད་དཀའ་ངལ་ཚང་མ་འདི། ད་ཁྱོད་རང་། ཨ་ནི་རྒྱལ་བ་སྐུ་ཕྲེང་14པ་རེད། ད་ང་ཚོ་བོད་རང་བཙན་ཤོར་ཚར། ད་ཁྱོད་རང་བོད་རང་བོད་ཤོར་འགྲོ་ཤོར་འགྲོ་བྱེད་དགོས་རེད། ད་ཁྱོད་རང་ག་རེ་བྱས་ནས་བྱེད་ལ་ཟེར་ནས་གོང་ས་མཆོག་སྒང་ལ་གཡུག་བཞག་ད། ད་གོང་ས་མཆོག་གིས་དགུང་ལོ་16སྒང་ནས་བཅོས་བསྒྱུར་བྱས་ནས་རྦད་དེ་དཀའ་ལས་བརྒྱབ་ནས་ད་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་བཙན་བྱོལ་གཞུང་ལ་ཁྲག་ཏག་ཏག་བཙུགས་དུས་ཡང་ད་ལྟ་འདི། ད་ད་ལྟ། ང་རང་ཚོ་གི་སྲིད་དབང་སྒེར་གཅོད་བྱེད་མཁན། སོ་སོ་རང་བསམ་བློ་བཏང་མཁན། སོ་སོའི་འབའ་གུ་བསམ་བློ་བཏང་མཁན། བོད་སྤྱི་པ་ལ་ཤ་ཚ་སྙིང་རྗེ་ཅི་ཡང་མེད་མཁན། སོ་སོ་རང་གི་ལས་ཀ་བྱེད་མ་དགོས་ཀྱི་ཐོག་ལ་ན་ཟ་ཡ་རག་ན་བོད་སྤྱི་པ་ལ་བསམ་བློ་མ་བཏང་མཁན། སོ་སོ་རང་གི་རྐུ་ཇག་རག་ན་བོད་སྤྱི་པ་ལ་བསམ་བློ་མ་བཏང་མཁན་དེ་གས་ཡིན། ད་ང་ཚོ་བོད་པ་ནང་ཁུལ་ནང་ལ་དཀྲུག་ཡོད་རེད། ད་ང་ཚོ་བོད་པ་ནང་ཁུལ་ནང་ལ་ཡ་ཨ་ནི་བོད་པ་ནང་ཁུལ་ནང་ལོགས་ལ་ཡ་ད་འཁྲུག་པ་རྒྱག་བཅུག་ཡོད་རེད། ད་འདི་གི་ཨ་ནི་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་བསླངས་ཡིན་སླེབས་ཡོད་རེད། ཨ་ནི་ང་ཚོ་གི་ཆོས་ལུགས་ཀྱི་རྙོག་དྲ་བསླངས་སླེབས་ཡོད་རེད། ཚང་མ་བསླངས་བྱས་བོད་པ་ནང་ལོགས་ཀྱི་དཀྲུག་དུས་སྐབས་སུ་བོད་པ་ཚང་མ་འཛིང་བཅུག་ཁོ་རང་ཚོ་གི་རང་ལམ་གང་ཆགས་བྱས་ནས་བསྡད་ཡོད་རེད། དེ་གས་འདི་ད་ང་རང་ཚོ་བྱུང་ཚང་མ་འདི་མི་རིགས་འདི་གི་རག་ཡོད་རེད་ལ། བོད་མི་རིགས་འདི་གི་རག་ཡོད་རེད་ལ། ཨ་ནི་གོང་ས་མཆོག་བློ་ཕམ་ཡོང་གི་རེད། གོང་ས་མཆོག་བློ་ཕམ་ཡོང་དགོས་ཡ་རྒྱུ་མཚན་ག་ལབ་ན། གོང་ས་མཆོག་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ཨ་ནི་ད་གོང་ས་མཆོག་གིས་2011ལོ་ལ་ཡ་ཨ་ནི་རྦད་དེ་དམངས་གཙོ་གཙང་མ་གཙང་རྐྱང་བོད་སྤྱི་པ་ལ་མར་གནང་བྱས། ཨ་ནི་ང་རང་ཚོ་གི་ལོ་ཆུང་བ་དངོས་གནས་ཀྱི་བཙན་བྱོལ་ནང་ལ་སློབ་སྦྱོང་བྱས་ནས་རྦད་དེ་བསམ་གྱིས་མི་ཁྱབ་པ་དེ་གས་དེ་དཀའ་ལས་རྒྱག་ག་ཚུར་ཡོང་དུས་སྐབས་སུ་ད་ཟུར་པ་རྣམ་པ་དེ་གས་ཀྱིས་རྦད་དེ་ཁྱོད་ཤོག་དང་འདི་དགོས་ལབ་ཉིན་ཟེར་སྐུ་ལ་རྒྱག་པ་བཤད་ཀྱི་འདུག་ཁོ་རང་ཚོ་གི་འདོད་པ་ནང་བཞིན། ད་ཁོ་རང་ཚོ་གི་ཅིག་ག་རེ་ལབ་ན། ད་དམངས་གཙོ་དེ་དང་པོ་གསར་པ་བྱས་ནས་མར་ཨ་ནི་ང་རང་ཚོ་གི་བོད་སྤྱི་པ་ལ་མར་གནང་ཡོང་དུས། ད་འདི་གི་ལག་ལེན་དེ་དངོས་སུ་བསྟར་ཡོང་དུས་ཁོ་རང་ཚོ་དེ་ཁས་ལེན་བྱེད་མ་ཐུབ། གཅིག་དཀའ་ངལ་དེ་རེད། གཉིས་པ་འདི་ལ་ཡ་ད་ཁོ་རང་ཚོ་གི་ད་ང་ཚོ་དབང་ཆ་དེ་ཤོར་འགྲོ་ས་རེད། ད་མ་འོངས་པ་ང་རང་ཚོ་ལ་ཅིག་ད་ག་ཚོད་ང་ཚོ་ཡ་མི་མང་དཀྱུས་མ་ཆགས་འགྲོ་ས་རེད་བསམ་ནས་དབང་ཆ་དེ་གི་དཀའ་ངལ་དེ་གཉིས་རེད། གསུམ་པ་འདི་ལ་ཡ། ད་དེ་འདྲ་བྱས་པ་ཡིན་ན་ང་ཚོ་ལ་མ་འོངས་པ་འོང་སྒོ་དེ་ག་ནས་ཡོང་གི་རེད་བསམ་ནས། ད་འདི་གསུམ་པ་འདི་དེ་གས་འདི་དཀའ་ངལ་འདི་ལ་བརྟེན་ནས། ད་ང་རང་ཚོ་བོད་པ་འདི་རྩ་ཤག་དགུ་ཤག་བཟོ་དགོས་རེད་ད། སྤྱིར་བཏང་བྱས་ན་དམངས་གཙོ་ལབ་ཡ་འདི་འགོ་བཙུགས་དུས་སྐབས་སུ། ཁྲག་གི་འགྲོ་གྲོན་བཏང་ནས་དམངས་གཙོ་ལབ་ཡ་འདི་རྩོད་དགོས་ཀྱི་རེད། ཡིན་ན་ང་ཚོ་རྩ་བའི་བླ་མ་གོང་ས་མཆོག་གིས་ང་ཚོ་ལ་མར་གནང་བཞག་རྒྱུ་རེད། ཡིན་ན་ང་ཚོ་ལ་མར་གནང་རྒྱུ་འདི་ད་འདི་མི་ཁ་ཤས་ཅིག་གིས་ད་འདི་ངོས་ལེན་བྱེད་མ་ཐུབ་ནས་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་འདི་ག་འདྲས་ཆགས་བསྡད་འདུག་ད་ད་ལྟ་གོང་ས་མཆོག་གི་མཚན་བེད་སྤྱོད་ག་འདྲས་བཏང་གི་འདུག་ ཁྲིམས་ཞིབ་པ་འདི་ག་འདི་ཡར་ཡོང་ཡག་འདི། ཨ་ནི་གོང་ས་མཆོག་གི་ཕྱག་ཡིག་མ་གནང་ཕྱོགས་འདི་ལ་གཟིགས་པ་ཡིན་ན། གསལ་པོ་ཧ་གོ་གི་རེད་ལབ་ཅིག་གོང་ས་མཆོག་སྒང་ལ་ལག་པ་ཕྱི་ས་བཟོ་གི་འདུག་འདི་བཟོ་བ་ཡིན་ན། དངོས་གནས་གནད་འགག་ཆགས་ཀྱི་རེད་ད། གལ་སྲིད་འདི་ལབ་པ་ཡིན་ན། ད་ང་ཚོ་དམངས་གཙོ་གཏོང་མཁན་འདི་གོང་ས་མཆོག་རེད་ལབ་པ་ད་འདི་ལ་ཡ་ཚང་མ་རྒྱ་ནག་གུང་ཁྲན་ཏང་གི་ལབ་ཕྱོགས་འདི་ཁོང་ཚོ་གི་ཏག་ཏག་ལབ་ཀྱི་རེད་ད། རྒྱ་ནག་གུང་ཁྲན་ཏང་གི་ག་རེ་ལབ་འདུག་ཏཱ་ལའི་བླ་མ་གིས་ཨ་ནི་བོད་སྤྱི་པ་ལ་དམངས་གཙོ་གནང་ཡོད་ལབ་ཀྱི་རེད་ད། སྲིད་དབང་ཚང་མ་ཁོ་རང་གིས་ཉར་བསྡད་ཡོད་རེད་ཟེར་ནས་མེད་པའི་བཤད་ཀྱི་འདུག་རྒྱ་ནག་གིས། ད་དེ་མེད་པའི་བཤད་ཕྱོགས་འདི་དར་ནག་གིས་སྒྲུག་སླེབས་ཀྱི་འདུག་དར་ནག་ཚོགས་པ་གིས་དེ་སྒྲུག་བྱས་ད་ག་ལབ་ཀྱི་རེད། ང་ཚོའི་ཁྲིམས་ཞིབ་པ་འདི་གས་ལ་ཕྱག་ཡིག་མ་གནང་ཕྱོགས་འདི་ལ་གཟིགས་དང་ཨ་ནི། ཁྲིམས་ཞིབ་པ་དེ་ག་ཡང་ཡོང་ཆོག་གི་ཡོད་ལབ་པ་རེད། ད་དེ་གས་དེ་འགྲིག་གི་མི་འདུག་བསམ་ནས་ང་རང་ཚོ་གི་ད་ལྟ་ཨ་ནི་ཉམས་པ་སླར་གསོ་བཙུགས་བྱས། ད་ང་ཚོ་དམངས་གཙོ་བསྐྱར་ཡ་ཆེད་དུ་དཀའ་ལས་རྒྱག་དུས་བསམ་པ་ལ་ཡ། ད་ཨ་མདོ་མེད་ན་དེ་གས་ལ་ཡ་ཨ་ནི་རྒྱ་མི་ལ་དོགས་པ་ཡོད་མདོག་མདོག་རྩད་གཅོད་བཏང་དགོས་རེད་མདོག་མདོག་དར་ནག་གི་སྤོ་ཏོ་དེ་ད་ལྟ་འཇང་བསྟན་འཛིན་ལགས་དེ་གས་བཤད་ཡོང་གི་འདུག་དངོས་གནས་ངོ་ཚ་ཡ་རེད་ད། ད་དུང་གསར་འགྱུར་དང་སྙན་འགྱུར་ལབ་བྱས་ཁྱོད་རང་གསར་འགྱུར་ཡིན་ནའི་རེད་སྙན་འགྱུར་ཡིན་ནའི་རེད་ཁྱོད་རང་བོད་པ་རེད་ཧ་གོ་ཡོད་ཨ། ཁྱོད་རང་བཙན་བྱོལ་བ་ཅིག་རེད། ཁྱོད་རང་ང་གཉིས་གཅིག་པ་རེད། ང་གསར་འགྱུར་ཡིན་ནའི་ང་ཁྱོད་རང་དང་འདྲ་འདྲ་རེད། ལྷ་ས་ང་ཁྱོད་རང་འདྲ་ས་འདྲ་འདྲ་ལ་སླེབས་བསྡད་ཡོད། ཡོད་ཨ། ཡིན་ནའི་གསར་འགྱུར་ལ་དམའ་འབེབས་དམའ་འབེབས་བཏང་ཡོང་གི་འདུག་དེ་གས་ཚང་མ་དེ་ད་ང་ཚོ་མི་མང་མགོ་སྐོར་ཐེབས་ཀྱི་ཡོད་མ་རེད་ད། མི་མང་གིས་གོང་ས་མཆོག་བཀའ་ལ་བརྩི་གི་ཡོད་པ་ཡིན་ན། ཁྲིམས་དང་མཐུན་པ། བཅའ་ཁྲིམས་དང་མཐུན་པ་བྱས་འགྲོ་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ད་ཁ་སང་རྒན་ཨན་ཌུ་སི་ཏན་ལགས་གསུངས་སོང་། ཟམ་གདོང་རིན་པོ་ཆེ་གིས་དེ་བསྐྱར་བཤད་བྱེད་དགོས་རེད་གསུངས་སོང་། ད་ཉན་མ་སོང་ལབ་བྱས་གསུངས་སོང་། དེ་གས་ཚང་མ་དེ་ག་རེ་སྟོན་དགོས་ལབ་ན་ད། ཆབ་སྲིད་པ་དེ་གས་ཁ་ཤས་ཅིག་ད་ཟུར་པ་ཁ་ཤས་ཅིག་ད་ཁོ་རང་ཚོ་གི་ཨ་ནི། ད་དབང་ཆ་དེ་ཤོར་མ་ཐུབ། ད་ཨ་ཙི་ད་ང་ཚོ་དམངས་གཙོ་དེ་མི་མང་ལ་གནང་པ་ཡིན་ན་ད་ཁོ་རང་ཚོ་བདམས་པའི་གི་ཨ་ནི་དཔོན་པོ་དེ་ལ་འགྲོ་བ་ཡིན་ན་ད་ང་ཚོ་གལ་སྐུ་ཅིག་མེད་འཇོག་ང་ཚོ་མི་མང་དཀྱུས་མ་ཆགས་འགྲོ་ས་རེད་བསམ་བྱས་ཁོ་རང་སེམས་ཁྲལ་དེ་གི་སེམས་ཁྲལ་གཅིག་བྱས། གཉིས་པ་དེ་ལ་ཡ། ཨ་ལས་ད་ང་ཚོ་ག་འདྲས་ད་ང་ཚོ་དངོས་གནས་སྔོན་མ་ཡིན་ནང་བཞིན་ཡིན་ན་ང་ཚོ་ང་རང་ཚོ་ལ་ཅིག་བྱས་ཡ་ཡོད་རེད། ད་དེ་གས་དེ་བྱས་ཡ་མི་འདུག་ལབ་བྱས་དེ་གས་དེ་འདྲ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 ས་བྱས་ནས་ད་ཁོང་ཚོ་གི་མི་རིགས་འདི་ལ་ཤ་ཚ་སྙིང་རྗེ་མེད་བྱས་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་བྱས་ནས་ཨ་ནི་རྦད་དེ་མི་རིགས་བྱེ་བྲག་པ་ཅིག་རྦད་དེ་སྡུག་ཅག་རེད་འདྲ་བོ། ཆོལ་ཁ་ཆོས་ལུགས་པ་བྱེ་བྲག་པ་ཅིག་སྡུག་ཅག་རེད་ལ་འདྲ་བོ། ཆོས་ལུགས་བྱེ་བྲག་པ་ཅིག་སྡུག་ཅག་རེད་འདྲ་བོ། ད་དེ་འདྲས་བྱས་ནས་ནི་ཆོས་ལུགས་ཆོས་ལུགས་ནང་ལ་འཁྲུག་པ་རྒྱག་བཅུག་དང་། ཁོ་རང་བཀའ་བརྒྱུད་ཆོས་ལུགས་བཀའ་བརྒྱུད་ཆོས་ལུགས་རང་སར་བཞག་རྙིང་མ་ཆོས་ལུགས་རྙིང་མ་ཆོས་ལུགས་རང་སར་བཞག་ས་སྐྱ་ས་སྐྱ་རང་སར་བཞག་དགེ་ལུགས་དགེ་ལུགས་རང་སར་བཞག་བྱས་ཡག་པོ་བྱས་འགྲོ་ན་འགྲིག་གི་འདུག་ཡིན་ནའི་འགྲོ་གི་མི་འདུག་ཕ་གཅིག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 ་ལབ་སུ་གཅིག་འགྲིག་མི་འདུག་གཉིས་གཉིས་གཅིག་ལབ་སུ་འགྲིག་གི་མི་འདུག་ལབ་བྱས། ང་རང་ཚོ་གི་ནང་ལོགས་ལ་ཡ་འཁྲུག་པ་རྒྱག་ཡ་གི་གཞི་དེ་ཚོ་ག་རེ་བྱས་ནས་བཞག་དགོས་ལབ་ན། གང་ལ་ཆབ་སྲིད་པ་ཁ་ཤས་ཅིག་གིས་དེ་འདྲས་ལབ་ན་ཡག་པོ་འདུག་ཨ། དེ་འདྲས་མ་བྱས་ན་ཡག་པོ་འདུག་ཨ་ལབ་བྱས་མི་ཏོག་ཙམ་ཅིག་སློབ་སྦྱོང་ཞེ་དྲག་མེད་མཁན་དེ་ཚོ་ལ་ཨ་དེ་འདྲས་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་ཡག་པོ་འདུག་ཨ་མི་འདུག་ཨ་ལབ་བྱས་སྐད་ཆ་འདི་བཤད་བྱས་ཡ་བུ་རུ་བུ་རུ་བྱས་གང་ལ་མ་བཤད་དུས། འོ་ལ་དེ་ཚོ་འོ་ད་དེ་བྱས་ན་ཡག་པོ་ཡོད་ས་རེད་བྱས་ནས་ཁོ་རང་ཚོ་གི་ཞིབ་འཇུག་ཅི་ཡང་མ་བྱས་པས་དེ་བསམ་བློ་ཅི་ཡང་མ་བཏང་ནས་ཨ་ནི་ཁོ་ཚོ་ཁ་ལ་ཉན་ནས་ད་ང་ཚོ་སྤྱི་ཚོགས་ག་ཚོད་དཀྲུགས་འདུག་ད་དཀའ་ངལ་འཕྲད་ཡ་དེ་མི་མང་རེད། དཀའ་ངལ་འཕྲད་ཡ་དེ་བྱུང་རག་ཡ་དེ་ང་ཚོ་གི་མི་རིགས་འདི་རེད། ད་ལྟ་བཙན་བྱོལ་ཆགས་བསྡད་ཡོད་རེད། ད་ལྟ་བཙན་བྱོལ་ནང་ལ་འཛིན་བསྡད་ཡོད་རེད། ད་བོད་ནང་ལ་བོད་མི་དེ་ཚོ་ག་ཚོད་དཀའ་ལས་རྒྱག་གི་འདུག་ད་ང་ཚོ་བཙན་བྱོལ་ནང་ལ་རོགས་རོགས་ཚང་མ་ང་ཚོ་ཟ་བསྡད་ཡོད་རེད་ད། འཛམ་བུ་གླིང་པ་གི་རོགས་རོགས་སྤྲད་རྒྱུ་དེ་ང་ཚོ་ཟ་བསྡད་ཡོད་རེད་ད། ཡིན་ན་ཡང་འོ་ད་དབང་ཆ་དང་འོ་ད་འདི་ག་དེ་བེད་སྤྱོད་ཚང་མ་ང་ཚོ་འཁྲུག་པ་ང་ཚོ་རྒྱག་བསྡད་ཀྱི་འདུག་འོ་འདི་ག་ཚང་མ་ལ་གཟིགས་ནས་ད་ང་ཚོ་མི་མང་ག་རེ་བྱེད་དགོས་ལབ་ན། ང་རང་ཚོ་འཁྲུག་པ་རྒྱག་ཡ་དེ་གི་གནད་དོན་རྡོག་རྡོག་དེ་ག་རེ་རེད་འདུག་ད་ལྟ་བར་དུ། དཔེ་ཆ་ཆ་བཞག་ན་ང་ལ་ཁ་སང་ག་ལབ་སོང་ལབ་ན། ལི་ཐང་ཨ་ཐར་ཁོ་ཚོ་ཐེ་ཝན་བུ་གསོ་ལས་ཁང་ལ་ཅི་བྱེད་ཅི་ལབ་སོང་། ལི་ཐང་ཨ་ཐར་ཁོ་ཚོ་ཐེ་ཝན་བུ་གསོ་ལས་ཁང་ལ་དང་པོ་འབྲེལ་བ་བྱེད་མཁན་སུ་རེད། བུ་གསོ་ལས་ཁང་ནང་ལ་ཨ་ཐར་ཨ་ནི་བུ་གསོ་ལས་ཁང་གི་གཞུང་ལ་འབྲེལ་བ་བྱེད་བཅུག་མཁན་གྱི་མི་དེ་སུ་རེད། རྒྱ་ལོ་དོན་གྲུབ་བརྒྱུད་ནས་ལི་ཐང་ཨ་ཐར་ཁོ་ཚོ་བུ་གསོ་ལས་ཁང་ངོ་ཤེས་པ་དང་ད་ལྟ་ཨ་རིའི་གཞུང་ངོ་ཤེས་པ་ཆགས་རེད་བ། ད་དུང་རྒྱ་ལོ་དོན་གྲུབ་ཀྱི་བུ་གསོ་ལས་ཁང་གི་མི་མཉམ་དུ་ཁ་ལག་ཟ་ནས་འདུག་ཨ་པ་ར་ཁོ་ར། ལི་ཐང་ཨ་ཐར་ཁོ་ཚོ་རྒྱ་ལོ་དོན་གྲུབ་ཀྱི་དེ་སྐབས་སུ་རྒྱ་ལོ་དོན་གྲུབ་སྔོན་མ་བཀའ་བློན་ལངས་པའི་སྐབས་སུ་ལ་ཡ་ལི་ཐང་ཨ་ཐར་ཁོ་ཚོ་རྒྱ་ལོ་དོན་གྲུབ་ཡོད་ན་མེད་ན་རེད་བ། རྒྱ་ལོ་དོན་གྲུབ་ཀྱིས་ཁོ་ཚོ་གཞུག་ལ་ཁོ་ཚོ་གཙང་མ་བཟོ་དགོས་ཙང་ཨ་ནི་ཁོ་ཚོ་ལ་ནག་ཉེས་ཁ་གཡོགས་བྱས་ནས་གཙང་མ་བཟོས་རེད་བ། ག་ལབ་ན་གཙང་མ་མ་བཟོས་ན་སྐུ་སྡོད་ཡོང་དགོས་ར་ཁོ་རང་། འོ་འདི་ག་ཚང་མ་མི་མང་གིས་མ་ཤེས་པ་བྱས་ཨ་ནི་རྦད་དེ་ཅི་ཅི་ཅིག་ཡ་རེད་ཅི་ཅི་ཅིག་མ་རེད་ཟེར་ནས་རྦད་དེ་ཞུ་བོ་ཅིག་བཤད་ནས། ཨ་ནི་གོང་ས་མཆོག་གི་བཀའ་སློབ་ནང་ལ་ཡོད་རེད་ད། རྒྱ་ལོ་དོན་གྲུབ་ང་ལ་ཏོ་རོ་མོ་རོ་བཤད་སོང་། ངས་ཡང་ད་ག་ནང་བཞིན་གྱི་མི་ཚོ་ནོར་འཁྲུལ་བྱས་ཡོད་མ་རེད་ལབ་ཀྱི་མེད་ད། ནོར་འཁྲུལ་བྱས་ཡོད་རེད་ཚང་མས། ཡིན་ནའི་ཀྱང་། གཞི་བཞག་ས་དེ་ག་ནས་ཡོང་འདུག་དེ་ག་དེ་དཔེ་བསམ་བློ་ཡག་པོ་བཏང་དགོས་རེད་བ། འོ་འདི་འདྲ་སོང་ཙང་ཡ་ང་ཚོ་མི་མང་ཚང་མ་གིས་ཨ་ནི་བསམ་བློ་བཏང་ནས་སྐད་ཆ་བཤད་དགོས་ཡ་དང་། བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཡ། ཨ་ལས་ད་གཡུག་ཤོག་ང་ཚོ་སྤྱི་ཚོགས་ནང་ལ་ཅིག་ལབ་པ་ཡིན་ན་དེ་སྤྱི་ཚོགས་དཀྲུག་གི་དེ་ལབ་ཀྱི་འདུག་དེ་ལས་ལྷོད་ལྷོད་དེ་ནས་ཡག་པོ་འདུག་ལབ་པ་ཡིན་ན། མི་རིགས་འདི་ལ་གནོད་ཀྱི་རེད་ད། མི་རིགས་འདི་གི་གྱོང་རག་གི་རེད་མ་གཏོགས་གཞན་པ་སུ་གཅིག་རག་གི་མ་རེད་ཞུ་ཡ་ཡིན། འོ་དེ་འདྲ་སོང་ཙང་ཡ་ངེད་ཀྱི་ད་འདི་སྒང་ལ་མ་ཨ་ནི་ཅི་སོ་སོ་གི་གང་བཤད་ཐུབ་ཐུབ། གང་བསམ་ཐུབ་ཐུབ་ད། སོ་སོ་གི་ཅི། ཚང་མ་དེ་མ་སོ་སོ་གི་གང་འཇོན་འཇོན་གྱི་མ་བཤད་བཞག་ཡིན་དེ་ཁྱོད་རྣམ་པ་ཚང་མ་གི་ཨ་ནི་དངོས་གནས་ཀྱི་བརྒྱུད་སྐུར་བྱེད་ཡ་དང་སོ་སོ་གི་རེད་འདུག་རེད་མི་འདུག་སོ་སོ་རང་གི་ཞབས་ཞུ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ག་འདྲ་བྱེད་དགོས་འདུག་འདི་ལ་གདོང་ལེན་ག་འདྲ་བྱེད་དགོས་འདུག་དེ་གས་དེ་ང་ཚོ་ཚང་མས་ཀྱི་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་འདི་གས་དེ་གསན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།